ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཉེ་བའི་ཆར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་རྒྱ་གར་ལ་གཟིགས་སྐོར་དུ་ཕེབས་པའི་སྐབས་སུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚབ་ལྡི་ལིའི་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་དང་མཇལ་འཕྲད་གནང་ཡོད་པ་དེ་ལ། རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་པ་ལ་མ་བརྟེན་པར། དེའི་ཕྱིས་སུ་ཕྱི་ཚེས་30་གི་ཉིན་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་གནད་ཡོད་མི་སྣ་ཁག་ཅིག་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལས་བྱེད་མི་སྣ་ཁག་ཅིག་ལ་དྲ་ལམ་ནས་མཇལ་འཕྲད་ཀྱི་ཐོག་ནས་བོད་དོན་གྱི་སྐོར་ལ་བགྲོ་གླེང་ཞུས་ཡོད་པ་རེད། དེ་རིང་ང་ཚོས་ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་བཀའ་ཟུར་བློ་བཟང་སྙན་གྲགས་ལགས་དང་། རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་ཕུན་ཆུང་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ཏེ། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་འཛིན་སྐྱོང་སྲིད་གཞུང་གི་ངོས་ནས་བོད་དང་བོད་མིའི་ཐོག་ལ་སྲིད་ཇུས་ག་འདྲ་ཞིག་འཛིན་བཞིན་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐོག་མ་རྣམ་པ་གཉིས་ཆ་ལ་དགའ་བསུ་ཞུ་གི་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་ལ་ཕེབས་པ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་དང་པོ་དེ་བློ་བཟང་སྙན་གྲགས་ནས་འགོ་བཙུགས་གི་ཡིན། ད་བློ་བཟང་སྙན་གྲགས་ལགས། ད་ཉེ་བའི་ལོ་ཁ་ཤས་ཀྱི་རིང་ལ་ཨ་རིའི་གཞུང་འབྲེལ་གྱི་ཆེས་མཐོའི་དཔོན་རིགས་ཅིག་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚབ་དང་མཇལ་འཕྲད་གནང་བ་ཐོག་མ་དེ་ཆགས་བསྡད་ཡོད་རེད། མཇལ་འཕྲད་ཀྱི་ནང་དོན་དང་གྲོས་མོལ་གྱི་ད་སྐད་ཆ་གི་ནང་དོན་དེ་ཚོ་ཕྱིར་བསྒྲགས་བྱུང་མེད་ན་ཡང་། ཨ་ནི་མཇལ་འཕྲད་འདི་གི་དོན་སྙིང་ག་འདྲ་ཞིག་ངོས་འཛིན་བྱེད་དགོས་པ་རེད། འདི་ངས་འགྱུར་བ་བཟང་པོ་ཞེ་པོ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ད་ཁྱེད་རང་གསུངས་པ་ནང་བཞིན་ཧ་ལམ་ཅིག་ད་འདས་པའི་ང་རང་ཚོའི་གི་ལོ་རྒྱུས་ནང་ལ་ཡང་། ལྷག་པར་དུ་བཙན་བྱོལ་བོད་མི་སྤྱི་ཚོགས་ཀྱི་ལོ་རྒྱུས་ནང་ལོགས་ལ་ཡང་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་པ་གཅིག་དེ་ཡང་གཞུང་འབྲེལ་གྱི་ངོ་བོ་གི་ཐོག་ནས་ཨ་ནི་མཇལ་འཕྲད་གནང་པ་དེ་ད་དམིགས་བསལ་གྱི་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཕྱིན་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། དེ་ཡང་ཨ་ནི་ཅིག་ད་ང་རང་ཚོའི་ངོས་ནས་ག་ཚོད་དགོས་འདུན་བཏོན་པ་མ་ཡིན་པས། ང་རང་བསམ་བློའི་ནང་ལོགས་ལ་ཡ་ཨ་ནི་ཕྱི་སྲིད་ལས་ཁུངས་རང་ནས་གོ་སྒྲིག་གནང་བཞག་པའི་གི་དེ་འདྲའི་གི་མཇལ་འཕྲད་འདི་ང་ཚོ་ཏན་ཏན་བཟང་ཕྱོགས་ཐོག་ལ་ངོས་འཛིན་ཞུ་དགོས་ཀྱི་ཡོད་པ་ཙམ་དུ་མ་ཟད་པའི་གི་ཨ་ནི་རྒྱ་གར་གཞུང་གི་ཐོག་ནས་ཡིན་པ་ཡིན་ན་དེ་ལ་ཡ་དམིགས་བསལ་དགག་པ་མ་བསྐྱོན་པ་དེ་ཡང་གང་ལྟར་ཅིག་བཟང་ཕྱོགས་འགྱུར་བ་ཅིག་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད། ལགས་སོ། ཨ་ནི་བུ་ཆུང་ལགས་དེའི་སྒང་ལ་ག་འདྲས་དགོངས་ཀྱི་འདུག། ལ། ད་ག་རང་ད་ལྟའི་བྷའི་ཌེན་སྲིད་གཞུང་ངོས་ཕྱོགས་ནས་རྒྱ་ནག་ཐོག་སྲིད་ཇུས་ལག་ལེན་བསྟར་ཡ་དེ་དེ་སྔ་ཊམ་སྲིད་གཞུང་དང་མ་འདྲ་བ་ཕྱོགས་གཅིག་ནས་རྒྱ་ནག་གི་གནད་དོན་ཐོག་ལ་འཛམ་བུ་གླིང་རྒྱལ་ཁབ་ཀྱི་རྒྱལ་སྤྱིའི་འགྲོ་ལུགས་ཐོག་ལ་བསྟུན་དགོས་ཀྱི་ཡོད་པ་གང་ཞིག་ལ་དེ་བསྟུན་ཐུབ་ཡ་བཟོ་ཡ་ལ་རྒྱལ་སྤྱིའི་རྒྱལ་ཁབ་ཁག་མཉམ་དུ་ཁྲིད་ཡོང་ཡ་གི་སྲིད་ཇུས་ཅིག་བཏིང་ནས་འདིའི་ཆ་ཤས་བྱས་ནས་ད་ལྟའི་ད་ཨ་རིའི་ཕྱི་སྲིད་བློན་ཆེན་ཁོང་ཕར་རྒྱ་གར་ཕེབས་དགོས་རྒྱུ་མཚན་འདི་ཆགས་འདུག་ད། དེ་དང་མཉམ་དུ་ཡང་བྷའི་ཌེན་སྲིད་གཞུང་ངོས་ཕྱོགས་ནས་བོད་ཀྱི་གནད་དོན་དེ་དཀའ་རྙོག་སེལ་ཡག་ལ་མཐུན་འགྱུར་རམ་འདེགས་གནང་ཡག་འདི་ཨ་རིའི་ཁྲིམས་ཐོག་ནས་ཡིན་པ་མ་ཚད། སྲིད་འཛིན་བྷའི་ཌེན་ཁོང་དེ་སྔ་སྲིད་འཛིན་བཞེངས་པའི་སྐབས་ལ་ནས་ཁས་ལེན་ཅིག་ཆགས་བསྡད་པ་དེ་ཡིན་དུས་ཁས་ལེན་དེ་སྒྲུབ་ཡག་དོན་དག་ལས་ད་ལྟ་ད་ཕྱི་སྲིད་བློན་ཆེན་གྱིས་རྒྱ་གར་ཕེབས་པའི་འདི་གནང་པ་དང་དེ་ཉི་མ་གཅིག་གཉིས་གོང་ལ་ཕྱི་སྲིད་བློན་ཆེན་གཞོན་པ་ད་ལྟ་ཝེན་ཌི་ཤར་མན་ཕར་རྒྱ་ནག་ལ་ཕེབས་པའི་སྐབས་ལ་ཡང་བོད་ཀྱི་གནད་དོན་བསླངས་པ་ད་དེ་ཚོ་སྒྲོམ་གཞི་འདིའི་འོག་ཚུད་ཀྱི་ཡོད་རེད་བསམ་གྱི་འདུག། ལགས་སོ། ཨ་ནི་ངའི་དྲི་བ་མུ་མཐུད་ནས་བུ་ཆུང་ལགས་ནས་འགོ་བཙུགས་བྱ་གི་ཡིན། བུ་ཆུང་ལགས། ད་སྲིད་འཛིན་ཇོ་བྷའི་ཌེན་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་གྱི་གོ་གནས་ལ་ཕེབས་བྱས་ལོ་ཕྱེད་ཀ་ལྷག་ཙམ་འགྲོ་གི་ཡོད་རེད། འདིའི་རིང་གི་ད་ལྟ་ཇོ་བྷའི་ཌེན་གཞུང་འཛིན་གྱི་བོད་དང་བོད་མིའི་ཐོག་ལ་འཛིན་པའི་སྲིད་བྱུས་ལ་གདེང་འཇོག་འདྲ་བོ་ག་འདྲ་གནང་ས་རེད། ད་ད་ལྟ་ང་ཚོ་བཀའ་མོལ་གནང་བཞིན་པའི་ཕྱི་སྲིད་བློན་ཆེན་རྒྱ་གར་ཕེབས་པའི་སྐབས་རྒྱལ་བ་རིན་པོ་ཆེ་སྐུ་ཚབ་ལྷན་དུ་མཇལ་འཕྲད་ཞུས་པ་དེ་ཞུས་པ་ཙམ་མ་ཟད་དེ་ཨ་རིའི་ཕྱི་སྲིད་ལས་ཁུངས་རང་ནས་བྱས་གསར་འགྱུར་བརྒྱུད་ལམ་ཁག་ལ་འགྲེལ་བཤད་བསྐྱོན་པ་འདི་ད་ལྟའི་ད་བྷའི་ཌེན་སྲིད་གཞུང་ངོས་ཕྱོགས་ནས་བོད་ཀྱི་གནད་དོན་ཐོག་ལ་གོ་སྐབས་འཚོལ་ཡག་གི་འདུན་པ་ཡོད་པ་ཅིག་བསྟན་པ་ཆགས་བསྡད་པ་རེད། ད་ག་ནང་བཞིན་དེའི་གོང་ང་རང་ཚོ་གསུངས་གནང་སོང་། ཉི་མ་གཅིག་གཉིས་གོང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་ལྷན་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ཐོག་ཁོང་རྣམ་པ་ཚོ་གི་དྲ་རྒྱའི་བརྒྱུད་ལམ་ཐོག་ནས་མཇལ་འཕྲད་ཞུས་པ་དེ་ད་གང་ལྟར་ཨ་རི་གཞུང་ངོས་ཕྱོགས་ནས་ཅིག་བོད་ཀྱི་གནད་དོན་ཐོག་ལ་གོམ་པ་མདུན་སྤོས་གནང་འདོད་ཡོད་པ་ཅིག་བསྟན་པ་རེད། ད་ད་ལྟའི་ཆ་ལ་ག་རེ་ལྷག་བསྡད་ཡོད་ཟེར་ན་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གནང་ཡ་དེ་ལྷག་བསྡད་ཡོད་རེད། དེ་བསྐོ་གཞག་གནང་བ་ཅིག་ཡིན་པ་ཡིན་ན་ད་ལས་དོན་མུ་མཐུད་ཡག་གི་རེ་བ་ཅིག་ང་ཚོ་ཡོད། བློ་བཟང་སྙན་གྲགས་ལགས། ལགས་སོ། ད་ང་ཚོ་ག་རེ་ཟེར་དགོས་རེད་ཞུས་པ་ཡིན་ན། སྤྱིར་བཏང་ཅིག་ཨ་མི་རི་ཀ་གཞུང་གི་ད་སྲིད་འཛིན་རིམ་པའི་ངོས་ནས་བོད་མི་གི་ཐོག་ལ་ད་རྒྱབ་སྐྱོར་ཧ་ལས་པའི་ཚད་མཐོ་པོ་བཞག་གནང་ཡོད་རེད། ད་ང་ཚོ་གཟིགས་སྟངས་དེ་ག་འདྲ་གཟིགས་དགོས་ཞུས་པ་ཡིན་ན། ད་ད་ལྟའི་དུས་ཚོད་ལ་ཡ་སྔོན་མ་དང་མ་འདྲ་བའི་གི་ཨ་ནི་རྒྱབ་སྐྱོར་གྱི་ཁ་ཕྱོགས་དེ་ག་འདྲ་ཞིག་ལ་སླེབས་ཤག་ དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་གསུངས་ཀྱི་འདུག་དེ་སྔ་དཔེར་ན་ཆ་བཞག་པ་ཡིན་ན་ད་སྲིད་འཛིན་ཨོ་བྷ་མ་དང་ཁོང་གི་ཨ་ནི་ད་གོང་མའི་གི་སྲིད་འཛིན་ཐོག་ལ་གཟིགས་པ་ཡིན་ན་དངོས་གནས་ཅིག་སྲིད་འཛིན་ད་ཇོརྗ་བུ་ཤི་ཆུང་བ་རེད། ཁོ་རང་གིས་རྒྱ་ནག་དབུ་ཁྲིད་མཉམ་དུ་བོད་ཀྱི་ཐོག་ལ་ཡ་རྦད་དེ་ཐད་ཀར་གྱི་གླེང་མོལ་གནང་པ་ཙམ་དུ་མ་ཟད་པའི་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་རྒྱབ་སྐྱོར་གྱི་གསུང་བཤད་འདྲ་གནང་ཡོད་རེད། དེ་ག་ནང་བཞིན་བིལ་ཀླིན་ཏོན་ལྟ་བུ་ཕྱིན་པ་ཡིན་ན་ཨ་མི་རི་ཀ་རྒྱ་ནག་གི་སྐབས་དེ་དུས་ཅང་ཙེ་མིན་སྲིད་འཛིན་ལ་ཡ་ཐད་ཀར་སྐུ་མདུན་མཉམ་དུ་བཀའ་མོལ་གནང་ན་ཡག་པོ་རེད་ཟེར་དེ་འདྲའི་གི་གང་ལྟར་ཚད་མཐོ་པོ་ཞེ་པོ་ཅིག་གི་ཐོག་ནས། བོད་དོན་གྱི་ཐོག་ལ་ཡ་ཨ་ནི་ཅིག་ཨ་རིའི་ཆབ་སྲིད་ཀྱི་དབུ་ཁྲིད་གཙོ་བོ་ཚོས་ཀྱི་གླེང་སློང་གནང་ཡོད་རེད། དེ་ལས་ཡིན་ནའི་འདི་གནང་པའི་སྐབས་ལ་ཡ་མུ་མཐུད་བྱས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་དེ་ཞེ་པོ་ཅིག་གི་ཚད་མཐོ་རུ་ཕྱིན་བྱས། དཔལ་འབྱོར་གྱི་ཐོག་ནས་དམག་གི་ཐོག་ནས་རེད་བ། ཅིག་གཞུང་འབྲེལ་འབྲེལ་ལམ་གྱི་ཐོག་ནས་ཡག་རུ་ཡག་རུ་ཡག་རུ་ཕྱིན་པ་མ་གཏོགས། རེད་བ། ང་ཚོ་བོད་པ་དང་ཨ་ནི་ཅིག་རྒྱ་མིའི་གི་དབང་སྒྱུར་ཡོད་པའི་གི་མི་རིགས་ཚོ་ལ་ཡ་ཨ་ནི་ཨ་རིའི་གཞུང་གིས་རྒྱབ་སྐྱོར་བྱེད་པ་གང་ཞིག་ཅིག་ལ་ཡ་ཨ་རི་དང་རྒྱ་ནག་བར་གྱི་འབྲེལ་ལམ་དེ་ཞེ་པོ་ཡག་འགྲོ་གི་ཡོད་རེད། ད་ཡིན་ན་ཡང་ཕྱིས་སུ་ཨ་ནི་ཅིག་ཌོ་ནལ་ཊམ་ནས་དབུ་འཛུགས་ཞུས་རྗེས་རྒྱ་ནག་དང་ད་ཅིག་ཨ་རི་གི་འབྲེལ་ལམ་དེ་ཞེ་པོ་ཅིག་ད་ཇེ་སྡུག་ཏུ་ཕྱིན་རྗེས་ད་ད་ལྟའི་གི་མཁས་དབང་མང་པོ་ཅིག་གིས་ཉམས་ཞིབ་བྱེད་པའི་སྐབས་ལ་ཡ་ད་ལྟའི་དུས་ཚོད་ལ་ཨ་མི་རི་ཀ་གཞུང་དང་རྒྱ་ནག་གཞུང་གི་ག་སོགས་ཅིག་ད་ཕན་ཚུན་འགྲན་བསྡུར་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་པ་ཅིག་འགྲན་བསྡུར་དེ་ཡང་ད་ཁོང་ཚོས་འདི་ཟེར་གྱི་འདུག་ཨིན་ཊེན་སི་དངངས་འཚབ་ཅིག་གི་འགྲན་བསྡུར་ལ་ཡ་འགྱུར་འགྲོ་གི་ཡོད་པ་ཅིག་དེ་ཙམ་དུ་མ་ཟད་པའི་གི་འགྲན་བསྡུར་དེ་རིམ་པས་རིམ་པས་རིམ་པས་འཁྲུག་རྩོད་ཅིག་ལ་ཡ་འགྱུར་འགྲོ་གི་ཡོད་པ་ཅིག་ད་དེ་འདྲའི་གི་གནས་སྟངས་ཅིག་ཆགས་དུས་སྒང་ལ་ཡ་རང་བཞིན་གྱིས་ཨ་ནི་ད་སྔོན་མ་༸གོང་ས་ཆེན་པོས་གསུང་གི་ཡོད་པ་ནང་བཞིན་རེད། འཛམ་བུ་གླིང་འདི་ནང་ལ་ཡ་ཨ་ནི་ཅིག་གི་རྦ་རླབས་ཆེན་པོའི་དེ་ནང་ལོགས་ལ་ཡ་ད་ང་ཚོས་དེ་ནང་ལ་ཡ་རྦ་རླབས་ནང་ལ་ཡ་ག་འདྲས་ཐར་པ་བྱེད་དགོས་འདུག་གྲུ་གཟིངས་ག་འདྲས་བཏང་དགོས་འདུག་ད་དེ་འདྲའི་གི་གནས་སྟངས་ཅིག་ད་ལྟའི་དུས་ཚོད་སླེབས་ཡོད་པ་སོང་ཙང་ཨ་ནི་གཞི་ནས་ཨ་མི་རི་ཀ་གཞུང་གིས་བོད་པའི་གནད་དོན་ཐོག་ལ་གཟིགས་པའི་སྐབས་ལ་ཡ་ཨ་ནི་ཅིག་ད་མིང་དོན་མཚུངས་པའི་རྒྱབ་སྐྱོར་ཐོབ་ཐུབ་ཡ་ལ་ཡ་ད་ངས་དེ་འདྲའི་རེ་བ་སྐྱེ་གི་ཡོད། ད་ད་རེས་དཔེར་ན་བཤད་ན་ཕྱི་སྲིད་བློན་ཆེན་གྱིས་ཕྱོགས་གཅིག་ནས་ང་རང་ཚོ་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་དོན་གཅོད་དང་མཇལ་འཕྲད་གནང་བ་རེད། ཕྱོགས་གཅིག་ནས་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་བགྲེས་པ་ཆགས་བསྡད་ཡོད་རེད། སོང་ཙང་དངོས་སུ་དེ་འདྲའི་མཇལ་འཕྲད་གནང་པ་དེས་ང་ཚོས་རེ་བ་ག་རེ་བརྒྱབ་ཆོག་གི་རེད་ཞུས་པ་ཡིན་ན། ད་རིམ་པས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 ་ཨ་ནི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ལ་ཡ་ཨ་ནི་ངོས་འཛིན་གནང་ཐུབ་ཡ་དང་། དེ་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ངོས་འཛིན་གནང་ཐུབ་ཡ། ད་དེ་འདྲའི་གི་ཁ་ཕྱོགས་ཐོག་ལ་ཡ་འགྲོ་ཐུབ་ཡ་ལ་ཡ་རེ་བ་ཆེན་པོ་ཞིག་སླེབས་ཡོད་པ་ཞིག་ངས་ད་དེ་འདྲའི་གི་དུས་ཚོད་ཅིག་ལྟ་བསྡད་ཀྱི་ཡོད། ལགས་སོ། ཨ་ནི་བློ་བཟང་སྙན་གྲགས་ལགས། ང་མུ་མཐུད་ནས་དྲི་བ་དེའི་ནང་ནས་མར་འགྲོ་བྱ་གི། གོང་ནས་བློ་བཟང་སྙན་གྲགས་ལགས་ཀྱིས་གསུངས་སོང་། ད་རྒྱ་ནག་དང་ད་ལྟ་ཨ་རི་གཉིས་ཆ་གི་འབྲེལ་ལམ་དེ་ད་ད་ལྟའི་དུས་ཚོད་ལ་ཇེ་སྡུག་ལ་འགྲོ་བཞིན་པ་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། འགྲན་རྩོད་ཀྱི་རང་བཞིན་དེ་འདྲའི་ཅིག་སླེབས་བསྡད་ཡོད་རེད། ད་འདིའི་སྐབས་འདི་འདྲའི་ཅིག་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ང་ཚོའི་བོད་མིའི་ཕྱོགས་གི་གནད་ཡོད་མི་སྣ་ལ་མཇལ་འཕྲད་གནང་ཡོད་པ་འདི་གིས་ད་རྒྱ་ནག་དང་ཨ་རི་གཉིས་ཆ་གི་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་པ་གི་སྐབས་ལ་ཁོ་ཚོ་གི་བར་གྱི་འབྲེལ་བ་ལ་ཤུགས་རྐྱེན་ཐེབས་ཀྱི་རེད་པས། རྒྱ་ནག་དང་ཨ་མི་རི་ཀ་དབར་གྱི་འབྲེལ་ལམ་ལ་ཡང་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་ག་རེ་གཟིགས་དགོས་སྐོར་ཞུས་པ་ཡིན་ན། ཨ་མི་རི་ཀ་གཙོས་པའི་གི་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་གཞུང་ལ་ཡང་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡང་ཅིག་ག་ཟེར་རེད། དངོས་སུ་རང་ད་གདོང་ལེན་ཤུགས་ཆེན་པོ་ཅིག་གནང་པའི་གནད་དོན་ཁག་ཁ་ཤས་ཅིག་ཡོད་རེད། ཤིན་ཅང་གི་གནས་ཚུལ་ཅིག་རེད། ཧོང་ཀོང་གི་གནས་ཚུལ་ཅིག་རེད། ད་ཐའེ་ཝན་སྒང་ལ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་འདུག་གཟིགས་པ་ཡིན་ན། ཨ་མི་རི་ཀ་གཞུང་གིས་ག་ག་ཚོད་ཀྱི་མཁྲེགས་པོ་བྱེད་པ་ཡིན་ནའི། སྲིད་ཇུས་གཏན་འབེབས་མཁྲེགས་པོ་ག་འདྲ་བྱེད་པ་ཡིན་ནའི། རྒྱ་ནག་གཞུང་གི་ཐོག་འདི་ལས་ལྡོག་ཕྱོགས་ཀྱི་གོམ་པ་བརྒྱབ་བྱས་རེད་བ། ཧོང་ཀོང་ལ་ཡིན་པ་ཡིན་ནའི་རང་དབང་ཆ་ཚང་ཞིག་མེད་པ་བཟོས་ཐུབ་པ་རེད། བཟོས་པ་རེད། དེ་ག་ནང་བཞིན་ད་ཤིན་ཅང་ལ་ཡ་དཔེ་མི་རིགས་རྩ་མེད་ཀྱི་ལས་འགུལ་སྤེལ་གྱི་འདུག་གསུངས་བྱས་དཔེ་ཨ་མི་རི་ཀ་གི་འགོ་ཁྲིད་བྱས། ཨ་ནི་ད་རྒྱལ་སྤྱིའི་ནང་ལ་དེ་ག་གླེང་སློང་བྱེད་ཀྱི་ཡོད་རེད་དེ། ཡིན་ནའི་རྒྱ་ནག་གཞུང་གི་ཐོག་འདི་ལ་ཡ་འབུར་ཙམ་ཞིག་བྱེད་ཀྱི་ཡོད་མ་རེད། སོང་ཙང་རྒྱ་ནག་གཞུང་གིས་ཨ་རི་གཙོས་པའི་རྒྱལ་སྤྱིའི་གི་གནོན་ཤུགས་ཐོག་ལ་ཡ་ཁོང་ཚོའི་གི་ལངས་ཕྱོགས་ག་རེ་རེད། ད་འདི་ང་ཚོ་ག་ལ་ག་ཚོད་གསལ་པོ་རྟོགས་ཐུབ་ཀྱི་རེད་གསུངས་འདུག་འདི་རྟོགས་པ་ཐོག་ནས་ཨ་རི་གཞུང་གིས་བོད་དོན་ཐོག་ལ་ཡ་ཨ་ནི་ཅིག་གི་སྔར་ལས་ལྷག་པ་ཅིག་ད་ཆབ་སྲིད་ཀྱི་ག་ཟེར་རེད། རྒྱབ་སྐྱོར་ངོ་མ་ཅིག་སྤྲད་པ་ཡིན་ནའི་རྒྱ་ནག་གཞུང་གི་ཐོག་ལ་ཡ་ངའི་བསམ་པ་ལ་ཡ་བཟང་ཕྱོགས་ཀྱི་འགྱུར་བ་ཐེབས་ཀྱི་རེད་བསམ་བསམ་འདྲ་པོ་ཅིག་ངས་དྲན་གྱི་མི་འདུག་ད་མ་དྲན་པ་ཡིན་པ་ཡིན་ནའི་གང་ལྟར་རྒྱ་ནག་གཞུང་ལ་ཡ་ད་ལྟའི་དུས་ཚོད་ལ་ཡ་ད་རིམ་པས་རིམ་པས་རིམ་པས་ད་འཛམ་བུ་གླིང་གི་དགག་པ་རྒྱག་ཡ་དང་རེད་བ། ཁ་གཏད་བཅག་ཡ་གི་གནས་ཚུལ་ཞིག་སླེབས་དུས་སྒང་ལ་ཡ་ཨ་ནི་ཅིག་བོད་དོན་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་ད་གོ་སྐབས་ཆེན་པོ་ཅིག་ཡིན་པ་ཅིག་ང་ཚོ་ངོས་འཛིན་ཞུ་དགོས་རེད་བསམ་གྱི་འདུག་ད་འདི་གོ་སྐབས་ཆེན་པོ་ཡིན་པ་འདི་ངོས་འཛིན་ཞུས་པ་དང་ཆབས་ཅིག་ཨ་ནི་ཨ་རི་དང་རྒྱ་ནག་གི་འབྲེལ་ལམ། རྒྱལ་སྤྱིའི་གི་འབྲེལ་ལམ་དེ་ཚོ་ལ་ཡ་འགྱུར་འགྲོས་ག་འདྲས་འགྲོ་གི་འདུག་དེ་ཚོའི་ཐོག་ལ་ང་ཚོ་ཨ་ནི་གཟིགས་གཟིགས་གནང་དགོས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ལགས་སོ། བུ་ཆུང་ལགས་དེའི་སྒང་ལ། ལགས་རེད། དེའི་ཐོག་ལ་ད་ལྟ་ངས་ཁ་ཕྱོགས་གཞན་པ་ཅིག་ནས་ཞུས་པ་ཡིན་ན་འདི་མེད་འགྲོ། ད་ལྟ་བཀའ་གནང་བཞིན་ཨ་རིའི་ཕྱི་སྲིད་བློན་ཆེན་མཆོག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ལྡི་ལི་ལ་མཇལ་འཕྲད་ཞུ་ཡ་དེ་རྒྱ་ནག་ལ་ཅིག་ཁོང་ཁྲོ་ཟ་བཅུག་ཡ་དོན་དག་མཇལ་འཕྲད་ཞུས་པ་རེད་བསམ་གྱི་མེད། ཡིན་ནའི་ཚགས་པར་བརྒྱུད་ལམ་ཁག་ལ་ད་འདི་འདྲ་ལབ་སོང་། ལམ་སང་ག་དུས་ཡིན་པ་ཡིན་ན་ཨ་རི་ཙམ་མ་རེད། རྒྱལ་ཁབ་ག་རེ་ཡིན་པའི་ཅིག་སྐུ་མདུན་དང་ཅིག་བོད་པའི་གནད་དོན་ལ་ཅིག་འགྲེལ་བཤད་བྱེད་པ་ཤུགས་མ་གཏོགས་འདི་རྒྱ་ནག་ལ་ཅིག་འདི་ཡིན་པ་ནང་བཞིན་ཅིག་སྐྱོན་བརྗོད་ལྟ་བུ་ཡིན་པ་སོགས་ལྟ་བུ་འདི་མ་རེད་གསུངས། ཨ་མི་རི་ཀས་ཀྱི་ད་ལྟ་གནང་དགོས་ཡ་འདི་ཨ་མི་རང་ཁྲིམས་ཐོག་ནས་འདི་འདྲས་ཅིག་གནང་དགོས་སྐོར་ལ་ཡང་སྒོས་ནས་ཅིག་བྷའི་ཌེན་སྲིད་གཞུང་རང་ངོས་ཕྱོགས་ནས་འདུན་པ་དེ་ད་ག་རང་ཡོད་པ་ཅིག་ཡིན་དུས་བོད་མི་ལ་ཕན་ཐོགས་ཞུ་ཡ་ག་རེ་འདུག་འདི་འདྲའི་དགོངས་པ་བཞེས་པའི་འོག་ནས་ཅིག་གནང་པ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ད་ལྟ་ང་ཚོའི་གི་བཀའ་མོལ་གནང་བསྡད་པའི་སྐབས་ལ་ག་རེ་ཆགས་བསྡད་ཡོད་ཟེར་ན། བྷའི་ཌེན་སྲིད་གཞུང་ངོས་ཕྱོགས་ནས་བོད་ཀྱི་དཀའ་རྙོག་སེལ་ཡག་ལ་ད་ཐབས་ཤེས་གནང་དགོས་ཀྱི་འདུག་ང་ཚོ་འདི་ཨ་མི་རི་ཀ་ལྟ་བུ་ཡིན་པ་ཡིན་ན་ཅིག་འབོད་སྐུལ་གཙོ་བོ་འདི་གྲོས་ཚོགས་བརྒྱུད་ནས་རེད། སྲིད་གཞུང་ལ་ཐད་ཀར་ནས་འདི་རང་ཞུ་དགོས། ལོ་2010ནས་བྱས་བྱས་ད་ལྟ་བར་དུ་འབྲེལ་མོལ་བྱུང་ཡོད་མ་རེད། བོད་དཀའ་རྙོག་སེལ་ཡག་འདི་བསྐྱར་གསོ་འབྲེལ་མོལ་བསྐྱར་གསོ་ཞུ་ཡག་ལ་དེ་སྔ་ཡིན་པ་ཡིན་ན་ཨ་མི་རི་ཀའི་ནུས་པ་ག་ལ་གང་འཚམ་སྤེལ་ཐུབ་ཡོད་རེད། ད་ཅི་གོང་དུ་བཀའ་མོལ་གནང་པ་རེད། ད་ལྟའི་ནུས་པ་སྤེལ་ཡག་གོ་སྐབས་ཡོད་རེད། འདི་ཡིན་དུས་ནུས་པ་དེ་ག་འདྲས་སྤེལ་ཐུབ་ཀྱི་འདུག་འདི་འདྲའི་ཐོག་ནས་ང་ཚོ་ཡིན་ནའི་གཟིགས་ཕྱོགས་འདི་ད་ག་རང་ཅིག་འདི་བྱེད་དགོས་ཀྱི་བསམ། འདི་འདྲ་ཡིན་པས་ན་ཨ་མི་རི་ཀའི་གནང་སྟངས་འདི་གི་ངོ་བོ་དེ་ང་ཚོས་ཅིག་ཡག་ག་ཅིག་ལ་འཁྱེར་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་རྣམ་པ་གཉིས་ཆ་གིས་ད་ད་ལྟ་ཨ་རི་དང་རྒྱ་ནག་གི་བར་གྱི་འབྲེལ་ལམ་དེ་ང་ཚོའི་བོད་མི་ཚོ་ལ་མཚོན་ན་བསམ་ཞིབ་བྱེད་ཡ་དང་གོ་སྐབས་ཤིག་ལ་ངོས་འཛིན་གནང་གི་ཡོད་གསུང་གི་འདུག་དེ་ཡིན་དུས་ཨ་ནི་ཨ་རི་དང་རྒྱ་ནག་གཉིས་ཆ་གི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པ་ཡིན་ན་ང་ཚོའི་བོད་མི་ལ་ད་གོ་སྐབས་ག་འདྲའི་འདྲ་བོ་རག་གི་ཡོད་རེད། སྤྱིར་བཏང་ཆབ་སྲིད་ཟེར་དུས་སྒང་ལ་ཡ་ག་སོང་ད་ཆབ་སྲིད་ཀྱི་འབྲེལ་ལམ་དེ་གི་ཐོག་ནས་ང་ཚོ་གོ་སྐབས་ག་འདྲ་འཚོལ་དགོས་ཀྱི་ཡོད་རེད་ཟེར་དེ་ད་གལ་ཆེ་ཤོས་འདྲ་ཅིག་རེད། འདས་པའི་གི་དུས་ཚོད་མང་པོ་ཞིག་ནང་ལ་ཡ་ཕྱོགས་གཅིག་ནས་ང་ཚོ་སེམས་འཚབ་ག་རེ་བྱུང་བ་ཞུས་པ་ཡིན་ན། ད་བོད་པའི་གནད་དོན་དེ་ཧ་ལམ་ད་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ལ་མེད་བསྡད་པ་ཅིག་རྒྱ་ནག་དང་ཅིག་རྒྱལ་ཁབ་གཞན་པ་གི་དབར་གྱི་འབྲེལ་ལམ་བར་དུ་ལ་བོད་ཀྱི་གནད་དོན་རྩ་བ་ཉིད་ནས་སླེབས་མ་ཐུབ་པའི་གི་རེད་པ། མ་སླེབས་ཡ་ཅིག་ད་དེ་ཚོ་མང་ཆེ་ཅིག་ག་རེ་ཟེར་དགོས་ཅིག་ང་རང་ཚོའི་ཆབ་སྲིད་ཀྱི་སྡིངས་ཆ་མ་རག་པ་ཟེར་ནས་མི་འདུག་ཆབ་སྲིད་ཀྱི་གོ་སྐབས་ཏག་ཏག་ཅིག་ཐོབ་མ་ཐུབ་པ་ཟེར་ནས་མི་འདུག་གང་ལྟར་མ་བྱུང་བའི་གནས་སྟངས་ཅིག་གི་ཐོག་ནས་ཧ་ལམ་ཅིག་ད་བོད་ཀྱི་གནད་དོན་ཟེར་དུས་མང་པོ་ཅིག་ག་རེ་ཟེར་དགོས་ཅིག་རྒྱབ་ལོགས་ལ་ཕར་བཞག་བཞག་གི་གནས་ཚུལ་དེ་འདྲའི་བསམ་བསྡད་མཁན་ཡོད་རེད། ད་ཡང་ཁག་ཅིག་གིས་ད་བོད་གནས་ཚུལ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་གི་དེ་ཚོ་ཞིག་ཡོད་རེད་པ། ད་གང་ལྟར་ག་ཡིན་ཡིན་མིན་ལ་མ་ལྟོས་པའི་གི་ཐབས་ཇུས་དེ་ང་ཚོ་བོད་པ་རང་ཉིད་ཀྱིས་སྟོན་དགོས་ཀྱི་ཡོད་རེད་པ། ཐབས་ཇུས་དེ་གི་ཐོག་ནས་ཨ་ནི་ཅིག་གི་རྒྱ་ནག་དང་ཨ་མི་རི་ཀའི་གཞུང་གི་འབྲེལ་ལམ་དེ་གཞི་ལ་བཞག་པའི་གི་ཐོག་ནས་ང་ཚོའི་ཐབས་ཇུས་དེ་ག་འདྲ་བསྟེན་དགོས་ཀྱི་འདུག་རེད་པ། རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་ཡ་རེད། རྒྱ་ནག་གཞུང་ལ་ཐད་ཀར་འབྲེལ་ལམ་ཞུ་ཡ་རེད། དེ་ག་ནང་བཞིན་རྒྱ་ནག་གི་ག་རེ་ཟེར་དགོས་ཅིག་ད་དཔོན་རིགས་གཙོ་བོ་གྱུར་པའི་གི་དཔོན་རིགས་ཁག་ཚོ་ལ་ཡ་ཅིག་བོད་ཀྱི་ཞི་མོལ་གྱི་ལམ་དེ་ད་གཉིས་ཕན་གྱི་ཨ་ནི་ཐབས་ལམ་ཅིག་ཡོད་བསྡད་པ་ཅིག་ད་དེ་ཚོ་དངོས་སུ་རང་གང་ལྟར་གོམ་པ་ཞིག་མདུན་སྤོས་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཡོད་རེད་བསམ། ཡིན་ནའི་ད་ད་ལྟའི་ཆ་ནས་ང་ཚོ་འདི་ག་རེ་ཟེར་དགོས་ཅིག་རེ་བ་ཆེན་པོ་ཅིག་ཡོད་རེད་པས་ཞུས་པ་ཡིན་ན་ངས་མཐོང་བསྡད་ཀྱི་ཡོད་མ་རེད། ད་ཉེ་བའི་ཆར་ལ་ཞི་ཅིན་ཕིང་རེད་པ། བོད་ལ་ཕྱིན་རྗེས་བོད་ནང་གི་ཁོ་རང་གི་བཀའ་མོལ་གནང་སྟངས་དང་དེ་ག་ནང་བཞིན་ཅིག་འདས་པའི་གི་ད་ལོ་ནང་ལ་ཡ་ཨ་མི་རི་ཀའི་ཁ་སང་རྒྱ་ནག་གི་ཕྱི་སྲིད་བློན་ཆེན་རྒྱ་ནག་བོད་ལ་ཕྱིན་པ་དང་དེ་ག་ནང་བཞིན་བོད་དོན་ལས་དོན་ཚོགས་ཆུང་ཐེངས་བདུན་པ་ཚོགས་པ་དང་ད་དེ་ཚོའི་ཆ་ཚང་ཞིག་བལྟས་པ་ཡིན་ན། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་ལ་ཡ་བཟང་ཕྱོགས་འགྱུར་བ་རྒྱུན་འགྲོ་གི་ཡོད་མ་རེད། ད་དེ་མ་འགྲོ་བ་ཙམ་དུ་མ་ཟད་པའི་གི་ཛ་དྲག་གི་གནས་སྟངས་དེ་ད་དུང་མུ་མཐུད་ཅིག་ཛ་དྲག་ཆེ་རུ་སོང་འགྲོ་བའི་གི་ད་དེ་འདྲའི་གི་གནས་སྟངས་ཅིག་སླེབས་དུས་སྒང་ལ་ཡ་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་དངོས་གནས་ཉི་མ་ཉི་མ་ནས་ང་ཚོ་བསམ་བློ་བཏང་བྱས་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཡ་ཐོག་ལ་ཡ་ཅིག་མཆོང་རྒྱག་ཅིག་མ་བརྒྱབ་པ་ཡིན་ན། ད་དུས་ཚོད་འདི་དངོས་གནས་ཅིག་གི་དཀའ་ངལ་ཅན་ཞིག་ཏུ་འགྱུར་ས་རེད་ད་བསམ་ས་འདྲ་བོ་ཅིག་ད་ང་དེ་འདྲའི་དྲན་ཡ་ཅིག་འགོ་ཚུགས། ད་ང་ཚོ་སྔོན་མ་ཡིན་ན་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་ཀྱི་རེད། ད་ང་ཚོ་ཉི་མ་འདི་ལག་གི་རྩེར་སླེབས་ཡོད་རེད། ད་ཚང་མ་སེམས་ཤུགས་སྒྲིམ་ཤོག་ཟེར་ནས་དུས་ཚོད་གསུངས་བསྡད་ཀྱི་ཡོད་རེད་པ། ད་ད་ལྟའི་དུས་ཚོད་ལ་ཡ་ཉི་མ་ལག་ནས་མར་བརྒྱབ་བྱས། ད་གོ་སྐབས་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་ཡ་གི་གནས་སྟངས་ཤིག་ཡིན་དུས་སྒང་ལ་ཡ་ད་ང་ཚོ་རིག་པ་སྒྲིམ་བྱས་ཅིག་མ་མཆོངས་པ་ཡིན་ན། རེད་པ། ང་ཚོ་ཅིག་བོད་མིའི་སྤྱི་ཚོགས་ཀྱི་ཅིག་གི་སྒྲིག་འཛུགས་ཀྱི་ནུས་པ་འདི་གོང་འཕེལ་བཏང་མ་ཐུབ་པ་ཡིན་ན། རེད་པ། ཨ་ནི་ང་ཚོའི་དུས་ཚོད་ཧ་ལས་པའི་ཆེན་པོ་ཅིག་ཆུད་ཟོས་འགྲོ་གི་ཡོད་པ་ཞིག་ད་དེ་འདྲའི་ཉེན་ཚབས་ཅིག་མཐོང་བསྡད་ཀྱི་ཡོད་རེད། ལགས་སོ། ད་ངས་དྲི་བ་དེ་མུ་མཐུད་ནས་ཕར་བུ་ཆུང་ལ་བསྐུར་གི་ཡིན། བུ་ཆུང་ལགས། ད་ཨ་རྒྱ་གཉིས་ཆ་གི་འབྲེལ་ལམ་ཡག་རུ་འགྲོ་བ་ཡིན་ན་འདྲ་སྡུག་རུ་འགྲོ་བ་ཡིན་ན་འདྲ། དེའི་བར་ནས་བོད་མི་ལ་ད་གོ་སྐབས་ཆེན་པོ་ག་འདྲ་འདྲ་བོ་ཅིག་མཐོང་གི་ཡོད་རེད། ད་དཔེ་བཞག་ན་དབྱེ་ཞིབ་པ་དེ་ཚོ་གིས་ཨ་རྒྱ་གཉིས་ཆ་གི་འབྲེལ་ལམ་སྡུག་རུ་འགྲོ་བ་ཡིན་ན་ཡང་བོད་པ་གི་ཆོས་རིག་སྲུང་སྐྱོབ་ལ་སོགས་པ་མ་དངུལ་རག་ཡ་དང་ད་ཅིག་གྲོས་ཆོད་འཇོག་ཡ་དང་དེ་འདྲ་ཡོང་གི་ཡོད་རེད། ཡིན་ན་ཡང་འབྲེལ་ལམ་སྡུག་རུ་འགྲོ་བ་ཡིན་ན་དེ་ག་རེ་ལབ་དགོས་རེད། ཨ་མི་རི་ཀ་གི་གཞུང་གི་ངོས་ནས་ཡིན་ན་འདྲ། གནད་ཡོད་མི་སྣ་དེ་ཚོ་གི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚབ་དང་རྒྱ་མི་གི་བར་གི་བོད་རྒྱ་གྲོས་མོལ་གི་སྐོར་ལ་ད་འབོད་སྐུལ་དེ་འདྲ་ཞུ་བ་ཡིན་ན་རྒྱ་མི་གི་ཉན་གི་མ་རེད་ཟེར་ཡ། ད་དེ་འདྲའི་ཡག་ག་དང་སྡུག་ག་གཉིས་ཆ་ལ་ལྟ་ས་ཅིག་འདུག་ཕུན་ཆོད་ལགས་ཀྱིས་དེའི་བར་གི་གོ་སྐབས་ག་འདྲ་མཐོང་གི་འདུག་གཞི་རྩའི་ཐོག་ནས་ཨ་མི་རི་ཀ་དང་རྒྱ་ནག་དབར་ལ་འབྲེལ་བ་ཡག་པོ་ཡོད་པ་ཡིན་པ་ཡིན་ན། འབྲེལ་མོལ་ཐོག་ལ་ཤུགས་སྐྱོན་ཡ་ལ་དེ་དོན་ཕན་ལྡན་པ་ཡོང་ཡ་དེ་བརྗོད་མི་དགོས་པར། གང་ཞུས་པ་ཡིན་ན་ཨ་མི་རི་ཀས་གསུངས་པ་དེ་ཅིག་རྒྱ་ནག་གཞུང་ནས་གསན་འཇོག་དང་ཅིག་གསན་འཇོག་མ་ནོར་ཡ་དང་འདི་ཡོང་གི་རེད། དེ་ལ་ལག་ལེན་བསྟར་ཡོང་གི་རེད། ཡིན་པ་ཡིན་ན་ང་ཚོ་དངོས་ཡོད་གནས་ཚུལ་དེ་ང་ཚོས་སྣེ་ཁྲིད་ཐུབ་ཡ་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་ད་ལྟའི་ཆ་ལ་ཨ་མི་རི་ཀ་དང་རྒྱ་ནག་གཞུང་དབར་ལ་ཅིག་འཁོན་འཛིན་གྱི་གནས་སྟངས་ཅིག་སླེབས་བསྡད་ཡོད་དུས། དེའི་ཐོག་ནས་གོ་སྐབས་ག་རེ་ཡོད་རེད་ཞུས་པ་ཡིན་ན། གལ་ཏེ་བོད་ཀྱི་གནད་དོན་ཐོག་ལ་ཨ་མི་རི་ཀ་གི་ད་མདུན་སྐྱོད་གནང་ཡག་གི་འདུན་པ་འདི་ཡ་ཐོས་པ་སྐྱེ་དགོས། ང་ཚོའི་ངོས་ཕྱོགས་ནས་ད་ཅི་ད་གོང་དུ་བློ་བཟང་སྙན་གྲགས་ལགས་གསུངས་པ་ནང་བཞིན་ང་ཚོའི་ངོས་ཕྱོགས་ནས་ཅིག་ཐབས་ཇུས་དང་མཐུན་བྱས་འབད་བརྩོན་ནུས་པ་བཏོན་དགོས་ཡ་གཅིག་རེད། འབད་བརྩོན་ནུས་པ་འདི་ལ་ད་ཨ་མི་རི་ཀའི་རམ་འདེགས་ཞུ་ཐུབ་ཡག་གི་འབད་བརྩོན་བྱེད་ཡ་གཅིག་ཆགས་ཐུབ། ད་ཡང་འབྲེལ་བ་ག་སོགས་རེད། འདིའི་རྐྱེན་པས་ད་ལྟའི་ཆ་ལ་འབྲེལ་བ་ད་ལྟའི་གནས་སྟངས་འདི་མཐའ་མ་ག་པར་འགྲོ་གི་མིན་ཧ་གོ་གི་མི་འདུག་ཕལ་ཆེར་ཚོད་དཔག་བྱེད་མཁན་ཁག་ཅིག་གིས་རྒྱ་ནག་གིས་ད་ག་ལེ་ག་ལེ་སྦོ་ལུག་ཡ་ཉེན་ཁ་ཡོད་རེད། གནས་སྟངས་འདི་འདྲའི་འོག་ལ་ག་རེ་ཟེར་ན་ཨ་མི་རི་ཀའི་གི་དེ་སྔ་ཡིན་པས་ན་ཨ་མི་རི་ཀས་རྒྱ་ནག་ལ་ཅིག་བསྟུན་མཁས་བྱེད་ཀྱི་བསྡད་པ་རེད་བ། ད་ད་ལྟའི་ཆར་ཕར་གདོང་ལེན་བྱེད་ཡག་གི་དུས་ཚོད་སླེབས་དུས་ཡང་མིན་ན་རྒྱ་ནག་རྒྱལ་དགོས་རེད། དེ་མིན་ན་རྒྱ་ནག་ཕམ་དགོས་རེད། དེ་གཉིས་མ་གཏོགས་གནས་སྟངས་འདི་འདྲའི་འོག་ལ་མུ་མཐུད་རྒྱུན་རིང་པོ་གནས་ཀྱི་མ་རེད་བསམ་བསམ་ཅིག་ཡོད་རེད། གལ་ཏེ་རྒྱ་ནག་ཕམ་བྱས་པས་ན་ཡང་དེ་སྔ་རྒྱ་ནག་གིས་ཨ་མི་རི་ཀ་ལ་རེ་དགོས་ཡ་དུས་ཚོད་སྐབས་ལ་ཡང་བོད་པའི་གནས་ཚུལ་དེ་ཡག་པོ་བྱུང་བའི་དུས་ཚོད་འདི་འདྲ་ཡོད་རེད། དཔེར་ན་ཆབ་སྲིད་བཙོན་པ་འདི་འདྲ་མར་གློད་གྲོལ་བྱུང་ཡ་ལ་སོགས་པ་འདི་འདྲའི་གནས་སྟངས་འདི་འདྲ་ཡོད་རེད། འདི་འདྲའི་སྐབས་ཡིན་ན་ཡང་ང་ཚོས་གོ་སྐབས་ཅིག་གཟིགས་དགོས་ཡ་ཆེ་བ་རེད། གང་ལྟར་ཡང་ང་ཚོས་གནས་སྟངས་འདི་འདྲའི་བར་ག་རེ་འགྲོ་བཅུག་རྒྱུ་མི་འདུག་ཟེར་ན། བོད་པའི་གནས་ཚུལ་དེ་ཨ་མི་རི་ཀའི་ལག་ཆ་ལྟ་བུ་བཟོ་ཡ་ལྟ་བུ། ཡང་མིན་ན་རྒྱལ་ཁབ་གཞན་གྱི་ལག་ཆ་ལྟ་བུ་བྱས་བྱས་སོ་སོའི་ཁེ་ཕན་དོན་དག་གཅིག་པོ་ལ་ཅིག་བེད་སྤྱོད་བྱེད་ཡ་ཡོད་པ་བཟོ་བྱེད་བཅུག་པ་ཡིན་ན། ཨ་ནི་འདི་གི་ཕུགས་ཀྱི་བོད་པ་ལ་ཕན་ཐོགས་མེད་པ་ཆགས། འདི་ཡིན་དུས་ད་ཅི་གོང་དུ་ཞུས་པ་ནང་བཞིན་བོད་ཀྱི་གནད་དོན་འདི་ཨ་མི་རི་ཀའི་གི་ཁེ་ཕན་ཙམ་མ་ཟད་བོད་པའི་ཁེ་ཕན་ཡོད་པ་ཅིག་ལ་གཟིགས་བྱས་མདུན་སྐྱོད་ཕྱིན་པ་ཡིན་ན་ད་ཁོ་བོད་པ་ལ་ཕན་ཐོགས་ཤོས་རེད་བསམ་གྱི་འདུག་ལགས་སོ། ཨ་ནི་སྒང་ནས་རྣམ་པ་གཉིས་ཆ་གི་ད་གོ་སྐབས་འདིའི་འོག་ནས་བོད་པ་ཚོས་རང་ཉིད་ཀྱི་ངོས་ནས་ཨ་ནི་ཐབས་ཇུས་དང་དེ་འདྲའི་ཅིག་བཏིང་བྱས་དེའི་སྒང་ལ་ཨ་ནི་ཨ་རིའི་གཞུང་ཡིན་ན་ཡང་རྒྱབ་སྐྱོར་བྱེད་ཐུབ་ཡ་གི་དེ་འདྲའི་གི་ལམ་ཁ་ཅིག་ལ་སྐྱོད་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་འདུག་ཐབས་ཇུས་ག་འདྲའི་འདྲ་བོ་གལ་ཆེན་པོ་མཐོང་གི་འདུག་ག་འདྲའི་འདྲ་བོ་བྱེད་དགོས་ཀྱི་ཡོད་ན། བློ་བཟང་སྙན་གྲགས་ལགས་ནས་འགོ་བཙུགས་རོགས་གནང་། ལགས་སོ། ད་ང་ཚོ་གནད་འགག་ག་རེ་ཞུས་པ་ཡིན་ན། ད་ལྟ་བར་དུ་ལ་ཡ་ཨ་མི་རི་ཀའི་གི་ད་དཔེ་ཆབ་སྲིད་མི་སྣ་རེད་པ། གྲགས་ཅན། དེ་ག་ནང་བཞིན་ཅིག་དཔྱད་ཞིབ་གནང་མཁན་གྱི་མི་སྣ་གྲགས་ཅན་ཚང་མས་ཀྱི་རྒྱ་ནག་མཉམ་དུ་ཨ་ནི་འབྲེལ་བ་བཟང་པོ་ཅིག་མཐུད་ཐུབ་པ་ཡིན་ན། ཨ་ནི་རྒྱ་ནག་དེ་དཔེ་དེ་ག་སོ་རེད་ཅིག་སྤྱི་ཚོགས་དེ་གུ་ཡངས་པོ་ཆགས་ཀྱི་ཡོད་པ་ཅིག་རེད་པ། ཅིག་རིམ་པས་རིམ་པས་རིམ་པས་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་རང་དབང་གི་ལྟ་གྲུབ་ཤུགས་ཆེ་རུ་འགྲོ་གི་ཡོད་པ་ཅིག་ད་དེ་འདྲའི་གི་དགོངས་པ་བཞེས་ནས་སྲིད་ཇུས་དེ་འཛིན་བྱས་འདས་པའི་ལོ་བཅུ་ཕྲག་ཁ་ཤས་ཤིག་ནང་ལ་ཡ་ད་རྒྱ་ནག་མཉམ་དུ་འབྲེལ་བ་ཞུས་པ་རེད། ད་གཞི་ནས་འདས་པའི་ལོ་བཅུ་ཕྲག་གསུམ་བཞི་གི་འཛིན་པའི་སྲིད་ཇུས་དེ་ནོར་ཡོད་པ་ཅིག་ད་ད་ལྟའི་དུས་ཚོད་ལ་ཨ་མི་རི་ཀའི་གི་ད་གང་ལྟར་མི་སྣ་མང་པོ་ཅིག་འདི་བསམ་བློ་འཁོར་གྱི་ཡོད། འདི་བསམ་བློ་འཁོར་བ་ལ་བརྟེན་བྱས་ད་ད་ལྟའི་དུས་ཚོད་ལ་ཡ་ཨ་རིའི་གཞུང་འཛིན་ད་དེ་གོང་གི་ག་ཚོད་དེ་སྔོན་གྱི་གཞུང་འཛིན་གྱི་འགོ་ཁྲིད་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ད་ལྟ་ཡིན་པ་ཡིན་ནའི་རེད། ད་རྒྱ་ནག་གཞུང་ལ་ཡ་རྦད་དེ་ག་ཚོད་རེད། ཁ་གཏད་ཀྱི་ངོ་བོ་གཅིག་སྒང་ལ་ཡ་ད་མངོན་གསལ་དོད་པོ་ཐོག་ནས་འགྲོ་གི་འདུག་བ། ད་འདི་ག་རེ་སྟོན་གྱི་ཡོད་རེད་ཞུས་པ་ཡིན་ན། ཕྱོགས་གཅིག་ནས་ཅིག་ད་གཞི་རིམ་གྱི་ལྟ་གྲུབ་ཀྱི་བར་ཁྱད་ཆེན་པོ་ཞེ་པོ་ཅིག་འགྲོ་བ་ཅིག་རེད་བ། རང་དབང་དང་དམངས་གཙོའི་གི་ལམ་ལུགས་དེ་ལ་ཡ་ཉེན་ཁ་ཆེན་པོ་ཞིག་ཐུག་གི་ཡོད་པ་ཅིག་རྒྱ་ནག་གཞུང་དེ། རྒྱ་ནག་གཞུང་དང་རྒྱ་ནག་རྒྱལ་ཁབ་དེ་ད་དེ་སྔ་ལོ་10་20་གོང་ལ་བརྩིས་པ་ཡིན་ན་ཧ་ལས་པའི་སྟོབས་ཆེན་པོ་ཆགས་ཡོད་པ་དེ་ད་ཚང་མས་ངོས་འཛིན་ཞུ་གི་ཡོད་རེད་བ། འདི་སྟོབས་ཆེན་པོ་ཆགས་པའི་རྐྱེན་གྱིས་ཨ་ནི་ཁོ་རང་ཚོའི་གི་ད་ཆབ་སྲིད་ཀྱི་ལམ་ལུགས་དེ་ཨ་ནི་ད་རྒྱལ་ཁབ་གཞན་པ་ནང་ལ་ཤུགས་རྐྱེན་ཆེར་ཆེར་ཆེར་ཕྱིན་པ་ཡིན་ན། ཨ་ནི་ད་འདས་པའི་ང་ཚོ་འཛམ་གླིང་འདི་གི་ལོ་རྒྱུས་ནང་ཕར་བལྟས་པའི་སྐབས་ལ་ཡང་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད་བ། རེད། དངོས་གནས་ཅིག་དམག་ཆེན་དང་པོ་གཉིས་པ་ག་འདྲས་སླེབས་པ་རེད། དེ་ག་ནང་བཞིན་གྲང་དམག་ག་འདྲས་ཆགས་པ་རེད། ད་དེ་ཚོ་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ཨ་ནི་ཁ་ཕྱོགས་ཅིག་ལ་འགྱུར་ཕྱིན་བྱས་དཀའ་ངལ་འདི་འདྲ་ཐེབས་བསྡད་ཀྱི་ཡོད་རེད་བ། སོང་ཙང་ངེད་ཀྱི་བསམ་པ་ལ་ཡ། རྒྱ་ནག་དང་ཨ་མི་རི་ཀ་གཞུང་བར་དུ་འབྲེལ་བ་སྡུག་ཅག་ཞེ་པོ་བྱུང་པ་ཡིན་ནའི་ང་ཚོ་ལ་ཁེ་ཕན་ཞེ་པོ་བྱུང་ཡོད་བསམ་བསམ་འདྲ་པོ་ཞིག་དྲན་གྱི་མེད། འབྲེལ་བ་ཡག་པོ་ཞེ་པོ་བྱུང་ཡོད་པ་ཡིན་ནའི་ང་ཚོ་ལ་ཁེ་ཕན་ཞེ་པོ་ཞིག་རག་ཡོད་བསམ་བསམ་འདྲ་པོ་ཞིག་དྲན་གྱི་མེད། ད་དོན་དག་རྡོག་རྡོག་ག་རེ་བྱུང་བ་ཞུ་ན། ང་རང་ཚོའི་བོད་ཀྱི་ཆབ་སྲིད་ཀྱི་དཀའ་རྙོག་འདི་ང་ཚོས་སེལ་དགོས་ཀྱི་ཡོད་རེད། ད་འདི་སེལ་བ་ལ་ཡ་དངོས་གནས་ཅིག་ད་གྲོགས་པོ་ཁྱིམ་མཚེས་ཀྱིས་ང་ཚོ་ལ་ཡ་རྒྱབ་སྐྱོར་ཕྲན་བུ་ཕྲན་བུ་ཞིག་གནང་ཐུབ་ཀྱི་རེད་དེ། ཡིན་ནའི་དོན་དངོས་ཀྱི་ཐོག་ནས་ཨ་ནི་རྒྱ་ནག་གི་གཞུང་ལ་ཡ་ད་ང་ཚོའི་འཕྲེད་ཐག་དེ་ག་པར་འཐེན་བསྡད་ཡོད་རེད། རེད་བ། འཕྲེད་ཐག་འཐེན་སའི་གི་གནད་དོན་དེ་ཚོ་ལ་ང་ཚོ་ག་འདྲ་སེལ་ཐུབ་ཀྱི་རེད། རེད་བ། དེ་ཡང་འབད་བརྩོན་གནང་པ་དེ་ཡང་ཅིག་ག་སོ་རེད། ཅིག་གི་ལོ་གཅིག་ལ་ཐེངས་གཅིག་འབད་བརྩོན་མ་ཡིན་པ། ཉིན་རེ་ཉིན་རེ་ནས་ཨ་ནི་འབད་བརྩོན་གནང་དགོས་གནས་སྟངས་ཅིག་ཆགས་ཀྱི་ཡོད་བསམ་ས་རེད་དྲན་གྱི་འདུག་ དངོས་གནས་སྐུ་ཞབས་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་གིས་ཧ་ལས་པའི་སྐུ་ལས་བསྐྱོན་བྱས་གང་ལྟར་ང་ཚོ་འདས་པའི་ལོ་10་ལྷག་ནང་ལོགས་ལ་ཡ་འབྲེལ་མོལ་ཐེངས་དགུ་བྱུང་ཐུབ་པ་བྱུང་བ་རེད་བ། སོང་ཙང་ད་ང་ཚོའི་ངོས་ནས་དངོས་སུ་རང་ཕར་ཕྱིན་བྱས་འབད་བརྩོན་མ་བྱས་པ་ཡིན་ན། ཨ་ནི་ཅིག་གི་རྒྱལ་ཁབ་གཞན་པ་ཞིག་དང་གཞུང་གཞན་པ་ཅིག་གི་རེ་བ་ཅིག་བརྒྱབ་བྱས་ང་ཚོ་བསྡད་པ་ཡིན་ན་ངའི་བསམ་པ་ལ་ཡ་ད་དུས་ཚོད་ཧ་ལས་པའི་ཆུད་ཟོས་ཆེན་པོ་ཞིག་འགྲོ་གི་རེད་བསམ་གྱི་ཡོད། ལགས་སོ། ཨ་ནི་བུ་ཆུང་ལགས། ལགས་རེད། ང་ཚོས་གི་དེ་ཐབས་ཤེས་གནང་ཡ་ཁག་ཅིག་དེ་ད་ལྟ་དཔེར་ན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལྟ་བུ་ཞུས་པ་ཡིན་ན་ཁོང་གིས་དེ་སྔ་འོས་བསྡུའི་སྐབས་ལ་ཞུ་བའི་སྐབས་ཀྱི་འཆར་གཞི་དེ་འདྲ་བཏོན་གནང་འདུག་བ། ཅིག་ཡོངས་གྲགས་རང་བྱས་ཅིག་འབྲེལ་མོལ་ཡོང་ཐབས་སྐོར་ད་དེ་ཚོ་ལག་ལེན་བསྟར་ཡ་གི་གནང་ཡ་ལ་ཅིག་དགོངས་པ་བཞེས་ཀྱི་ཡོད་ཀྱི་རེད། བཞེས་དགོས་ཡ་གི་དེ་ཆགས་བསྡད་པ། ཉེ་ཆར་རང་ད་ལྟ་ང་ཚོ་བཀའ་མོལ་མ་གནང་གོང་ཉི་མ་གསུམ་གོང་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་ལྟའི་ཨ་རིའི་གྲོས་ཚོགས་འཐུས་མི་ཁྲིས་སི་མིཐ་ཁོ་རང་བཅར་འདྲི་ཞུས་པའི་སྐབས་ཁོང་ནས་ཅིག་གསུང་ཡ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཉམ་དུ་དྲ་རྒྱའི་ཐོག་ནས་ཅིག་ཕལ་ཆེར་ཡིན་ས་བཀའ་མོལ་ཞུ་ཡ་གོ་སྐབས་བྱུང་ཟེར་འདི་འདྲ་གསུངས་དང་། ད་འདི་ལྟ་བུ་བྱས་བྱས་གང་ལྟར་ཨ་མི་རི་ཀའི་གྲོས་ཚོགས་རེད། འཛིན་སྐྱོང་རེད། ཁོང་རྣམ་པ་ཚོ་ལ་བོད་ཀྱི་དཀའ་རྙོག་སེལ་ཐབས་དེ་ཐབས་ཇུས་ག་འདྲ་ཡིན་མེད་དེ་སོ་སོས་ངོ་སྤྲོད་ཞུས་བྱས་ཐབས་ཇུས་དེ་ཚོ་ལ་རྒྱབ་སྐྱོར། བོད་དོན་ཐོག་རོགས་པ་བྱེད་རོགས་བྱེད་ཅེས་པོ་གསུང་ཡ་དེ་ཕལ་ཆེར་ཨ་མི་རི་ཀ་ལྟ་བུ་ཡིན་ན་དུས་ཚོད་རྫོགས་པ་རེད། གལ་སྲིད་ཨ་མི་རི་ཀ་ཁྲིམས་རང་ནས་རོགས་པ་བྱེད་དགོས་ཀྱི་ཡོད་རེད། ད་རོགས་པ་བྱེད་སྟངས་ག་འདྲ་ཡིན་མེད་དེ་ང་ཚོས་གསལ་པོ་བཟོས་བྱས། དེ་སྔ་དཔེར་ན་ད་ལྟ་རྒྱ་རི་རིན་པོ་ཆེ་བཀའ་མོལ་གསུངས་གནང་སོང་། དམིགས་བསལ་སྐུ་ཚབ་ཁོང་ཡིན་པ་ཡིན་ན་ཨ་རིའི་གྲོས་ཚོགས་རེད། གཞུང་འཛིན་སྐྱོང་རེད། ཚང་མ་ལ་ནང་དོན་གྱི་ཐོག་ནས་ཅིག་ཐབས་ཇུས་དེ་ཚོ་ངོ་སྤྲོད་ཞུས་བྱས། ང་ཚོ་འབྲེལ་མོལ་བསྐྱར་གསོ་ཡོང་སྟངས་འདི་འདྲས་ཡིན། འདི་འདྲས་ལ་འབད་བརྩོན་བྱེད་ཀྱི་ཡིན། འདི་འདྲས་ཐོག་ལ་ཁྱེད་རྣམ་པ་ཚོས་དཔེར་ན་ཨ་མི་རི་ཀའི་གི་ད་ལྟའི་བྷའི་ཌེན་སྲིད་གཞུང་གི་ཐབས་ཤེས་གཅིག་ག་རེ་ཟེར་ན་རྒྱལ་ཁབ་གཞན་མཉམ་དུ་ལས་དོན་སྤེལ་བྱས་དམིགས་ཡུལ་འགྲུབ་ཡ། འདི་ཡིན་དུས་བོད་གནད་དོན་དེ་ལས་ཡིན་པས་ན་ཨ་མི་རི་ཀ་ཙམ་མེད་པར་ཡུ་རོབ་རྒྱལ་ཁབ་དེ་ཚོ་མཉམ་འཁྲིད་བྱས་བྱས་གང་ལྟར་གནད་དོན་འདི་འདྲས་ལ་འབད་བརྩོན་གནང་ཐུབ་ཡ་གི་ནུས་པ་དེ་བཏོན་ཐུབ་ཡ་གི་འདི་ཡོད་རེད་བསམ་གྱི་འདུག། ལགས་སོ། དེ་ནས་རྣམ་པ་གཉིས་ཆ་ད་ད་ལྟ་གི་དུས་ཚོད་ལ་བོད་ནང་ལ་རྩ་བའི་ཆ་ནས་བོད་ནང་གི་ད་ཅིག་སྨྲ་སྒོ་ཡོངས་སུ་དམ་དྲག་བྱས་བྱས་ཐབས་ཤེས་འདྲ་མིན་གྱི་ཐོག་ནས་བོད་མིའི་གནས་ཚུལ་དང་ཨ་ནི་ད་བོད་ནང་ལ་གནས་སྟངས་དངོས་གནས་ག་འདྲ་བྱུང་གི་ཡོད་པ་དེ་གོ་གི་ཡོད་མ་རེད་དེ། མི་མང་པོ་ཅིག་གིས་བོད་ནང་གི་ད་ལྟ་རྒྱ་ནག་གཞུང་གི་དྲིལ་བསྒྲགས་དང་དེ་ཚོ་ལ་བལྟས་པ་ཡིན་ན་རིག་གནས་གསར་བརྗེ་གསར་བ་ཅིག་ཡོང་གི་ཡོད་པ་ནང་བཞིན་རེད་ལབ་དགོས་རེད། ད་ང་ཚོ་ཡང་བོད་ནང་གི་གནས་ཚུལ་མུ་མཐུད་ནས་ད་གཏེར་ཁ་སྔོག་འདོན་བྱས་བྱས་ད་ལྟ་སྒོ་ཕྱུགས་སེམས་ཅན་ལ་ནད་བྱུང་གི་ཡོད་པ། དེ་ནས་ཁ་སང་ཁེ་ཉིན་དགོན་པ་དེ་ཚོ་སྒོ་རྒྱག་གི་ཡོད་པ། ད་གནས་སྟངས་མང་པོ་ཅིག་གོ་གི་ཡོད་རེད། འདི་འདྲའི་གི་དུས་ཚོད་ལ་ཨ་མི་རི་ཀ་གི་གཞུང་གི་ངོས་ནས་བོད་གཞུང་མང་གཉིས་ལ་ཁ་ཚ་དགོས་གཏུག་གི་སྒང་ནས་རྒྱབ་སྐྱོར་བྱེད་དགོས་ཡ། ཡང་ན་ང་ཚོ་བོད་གཞུང་མང་གཉིས་ནས་ཨ་མི་རི་ཀ་གི་གཞུང་ལ་ང་ཚོ་འདི་འདྲའི་ཅིག་རྒྱབ་སྐྱོར་དགོས་ཀྱི་འདུག་ལབ་ནས་ཁ་ཚ་དགོས་གཏུག་གི་སྒང་ནས་ཐབས་ཇུས་དང་རེ་བ་ག་འདྲ་གནང་དགོས་རེད་བསམ། ཨ་མི་རི་ཀ་གཞུང་གི་ཐོག་ནས་ད་བོད་ནང་ལ་ཡོད་པའི་ང་རང་ཚོ་གཞིས་ལུས་སྤུན་ཟླ་ཚོ་ལ་ཡ་རྒྱབ་སྐྱོར་ད་གནང་ཡག་གི་ཐུགས་འདོད་ག་ཚོད་ཡོད་པ་ཡིན་ནའི་དངོས་སུ་གནང་ཐུབ་མེད་པ་དེ་ད་ཡོངས་གྲགས་ལ་ཅིག་རེད། ད་ང་རང་ཚོ་བཙན་བྱོལ་ལ་གྱར་བའི་བོད་མི་ཚོ་ལ་ཡིན་པ་ཡིན་ན་ཨ་རིའི་གཞུང་གིས་དངོས་གནས་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ད་ཆབ་སྲིད། ཤེས་ཡོན། རིག་གཞུང་། རེད་བ། འཛུགས་སྐྲུན། འཕྲོད་བསྟེན་ལ་སོགས་པ་ཐོག་ལ་ཡ་ད་ཧ་ལས་པའི་གི་རྒྱབ་སྐྱོར་གནང་གི་ཡོད་རེད། ཨ་ལས་ང་རང་ཚོ་བོད་ཀྱི་ཐེབས་རྩ་གཅིག་པོ་ཞིག་བརྒྱུད་ནས་ཨ་ནི་ཨ་མི་རི་ཀའི་གཞུང་གི་རོགས་དངུལ་ས་ཡ་10་ལོ་ཙམ་ལོ་གཅིག་ལ་ཡ་ས་ཡ་10་ཙམ་ཅིག་འདུག་རག་བསྡད་ཀྱི་འདུག་དེ་གི་བརྒྱུད་བྱས་ད་ང་ཚོ་བཙན་བྱོལ་ནང་ཡོད་བོད་མི་ཚོ་ལ་ཡ་ག་ལ་གང་འཚམ་ཅིག་ཕན་ཐོགས་བྱུང་གི་ཡོད་རེད། དེ་ཡིན་ནའི་བོད་ནང་ལ་ཡ་ད་ག་སོ་རེ་ཅིག་གི་ལས་ཀ་བྱེད་ག་ཕྱིན་པ་ལ་ཡ་རྒྱ་ནག་གཞུང་གིས་མོས་མཐུན་མེད་པ་ལས་གནང་ཐུབ་མེད་པ་དེ་ཁོ་ཡོངས་གྲགས་ར་ཞིག་རེད། སོ་ད་ལྟའི་དུས་ཚོད་ལ་ཡ་ང་ཚོ་ག་རེ་བསམ་བློ་བཏང་དགོས་ཞུས་པ་ཡིན་ན་རྒྱ་ནག་གཞུང་དང་ཨ་མི་རི་ཀ་གཞུང་གི་འབྲེལ་ལམ་ཧ་ལས་པའི་སྐྱོ་བོ་རེད། ཧ་ལས་པའི་སྐྱོ་བོ་ཡོད་པ་ཙམ་དུ་མ་ཟད་ད་ཁ་སང་ཉི་མ་གསུམ་བཞི་གོང་ལ་ཡ་ཨ་མི་རི་ཀ་གི་ག་སོ་རྒྱ་ནག་གི་གཞུང་ཚབ་གསར་བ་ཞིག་བསྐོ་བཞག་བྱས་སོང་། རྒྱ་ནག་གཞུང་ཚབ་གསར་བ་དེ་བསྐོ་བཞག་བྱས་པའི་གཞུང་ཚབ་མི་དེ་དེ་སྔ་ཨ་མི་རི་ཀའི་གི་ག་སོ་རེད། ཆབ་སྲིད་ཀྱི་ཐོག་རྩ་བ་ཉིད་ནས་ཉམས་མྱོང་མེད་བསྡད་པ་རེད་པ། མི་སྣ་གཞན་དང་འབྲེལ་བ་ཞིག་མེད་བསྡད་མཁན། དེ་འདྲའི་མི་སྣ་ཅིག་ཆེད་མངགས་ཀྱིས་བསྐོས་དགོས་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན་ད་མཁས་པ་ཚོ་ཤེས་ཀྱི་ཡོད་རེད་ད། རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན་ཨ་ནི་ད་ལྟ་བར་དུ་ཨ་མི་རི་ཀ་ནང་ལ་ཡ་ཡོད་པའི་གི་ད་ཅིག་ད་ལྟ་ག་སོ་རེད་ཅིག་འཕོ་འགྱུར་ཕྱིན་པའི་གི་གཞུང་ཞབས་པ་ཡིན་ན་ཧ་ལས་པའི་གི་འབྲེལ་བ་གཏིང་ཟབ་པོ་ཡོད་བསྡད་མཁན་རེད་པ། ཨ་ནི་དེ་མ་ཡིན་པའི་གི་གཞུང་ཞབས་གཞན་པ་ཅིག་བསྐོ་ཡ་དེ་ཡང་བསྐོ་གི་རེད་ཟེར་ཡ་གི་མི་སྣ་དེ་ཡང་ཨ་མི་རི་ཀའི་གི་ནང་ལ་ཡ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་མཁན་ད་དེ་ཚོ་བརྒྱུད་ནས་མེད་པ་བཟོས་བྱས་རེད་པ། གཞི་རིམ་གྱི་རྒྱ་ནག་གཞུང་གི་བསམ་བློ་བཏང་སྟངས་ཨ་མི་རི་ཀ་གཞུང་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་པ། འབྲེལ་ལམ་བྱེད་ཕྱོགས་ཀྱི་ཐབས་ལམ་ཁོ་རང་ཐོག་ལ་ཡ་འགྱུར་བ་ཆེན་པོ་ཞིག་བཏང་བསྡད་དུས་ག་ལ་ཨ་རིའི་གཞུང་འདོད་པ་ཆེན་པོ་ཡོད་པ་ཡིན་ནའི་ངའི་བསམ་པ་ལ་ཡ་ད་ལྟའི་དུས་ཚོད་ལ་ཡ་ཨ་མི་རི་ཀ་གཞུང་གིས་གལ་ཅིག་གི་བོད་ནང་གི་གནས་སྟངས་འགྱུར་བ་ཐེབས་ཐུབ་ཡག་ཐོག་ལ་ཡ་གལ་གནང་ཐུབ་ཀྱི་རེད་བསམ་ས་འདྲ་བ་ཞིག་དྲན་གྱི་མི་འདུག་ཡིན་ནའི་ཚེ་རིང་གིས་གསུངས་པ་ནང་བཞིན་རེད། བོད་ནང་གནས་སྟངས་དེ་རེད་པ། ཧ་ལས་པའི་གི་ད་ཛ་དྲག་གི་གནས་སྟངས་གྱུར་བསྡད་ཡོད་པ་ཅིག་རེད་པ། བོད་མི་རིགས་ངོ་བོ་ གནས་དང་མ་གནས་ཅིག་དེ་འདྲའི་གི་གནས་སྟངས་ཅིག་ལ་འགྱུར་གྱི་ཡོད་པ་དེ་ད་དངོས་ཡོད་གནས་ཚུལ་རང་རེད་མ་གཏོགས་དེ་ང་ཚོ་གསར་འགྱུར་རེ་ཟུང་ཅིག་གོ་དགོས་གནས་ཚུལ་ཞིག་ག་གེ་མ་རེད་བ། སོང་ཙང་བོད་ཡུལ་འདི་རྒྱ་ཡུལ་རང་ལ་བསྒྱུར་བྱས་རེད་བ། བོད་མི་རིགས་འདི་རྦད་དེ་རྒྱ་མི་རང་བསྒྱུར་བྱས་དེ་འདྲའི་གི་ད་ཅིག་གནས་སྟངས་ཅིག་སྒང་འགྲོ་བསྡད་དུས་སྒང་ལ་ཡ་ད་ང་ཚོ་ཐབས་ལམ་ཅིག་འཚོལ་བྱས་དབུ་མའི་ལམ་གྱི་ཐོག་ནས་དངོས་གནས་བོད་མི་རིགས་འདི་སྐྱོབ་ཐུབ་ན་མ་གཏོགས་གཞན་པ་གང་ཡང་མེད་བསྡད་པ་ཞིག་ད་མཐོང་བསྡད་ཀྱི་ཡོད་རེད། བུ་ཆུང་ལགས། ཁྱེད་ད་ལྟ་ཨ་རིའི་གཞུང་ལ་བོད་གཞུང་མང་གཉིས་ནས་ཁ་ཚ་དགོས་གཏུགས་སྒང་ནས་རྒྱབ་སྐྱོར་ད་ཅིག་ག་འདྲ་ཅིག་ཞུ་དགོས་རེད་བསམ་གྱི་འདུག་ད་རྒྱབ་སྐྱོར་ཞུ་ཡ་ཐེངས་ཁག་འགའ་ཤས་ཡོད་རེད། ད་ཁ་ཚ་དགོས་གཏུགས་ཀྱི་ལམ་སང་གནང་ཐུབ་ཡ་ཟེར་ནས་གང་མགྱོགས་ནས་མྱུར་དུ་གནང་ཐུབ་ཡ་དེ་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཟེར་ཡ་དེ་བསྐོ་ཡ་དེ་རེད། བོད་དོན་དམིགས་བསལ་འབྲེལ་དེ་སྔ་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་མཚན་གནས་ལ་ཡོད་པའི་ཅིག་གང་ཟག་ཅིག་ད་ལྟ་བསྐོ་བཞག་གྲུབ་བྱས་གང་ལྟར་ཨ་རི་ཕྱི་སྲིད་ལས་ཁུངས་ནང་ལ་བློན་ཆེན་རིམ་པ་གསུམ་པའི་གི་ནང་ལ་ཕྱག་ལས་གནང་བྱས་བཞུགས་ཡོད། ལྕམ་ཨུ་ཛ་ར་ཛེ་ཡ། ད་མང་པོ་ཞེ་པོ་ཅིག་གིས་ཁོང་བསྐོ་བཞག་རེད་གནང་གི་རེད་སོང་། གང་ལྟར་ཡིན་པ་ཡིན་པས་ན་མགྱོགས་ནས་མྱུར་དུ་བསྐོ་དགོས་ཀྱི་ཡོད་པ་འདི་ཨ་མི་རི་ཀའི་གི་ད་དང་པོ་གཅིག་གནང་ཐུབ། གཉིས་པ་འདི་ལ་ད་ལྟ་གནང་བཞིན་པ་འདི་རང་གི་གཅིག་རེད། གང་ཡིན་ཞུས་པས་ན་ཨ་མི་རི་ཀའི་བྷའི་ཌེན་སྲིད་གཞུང་ཐོག་ནས་ཆབ་སྲིད་ཀྱི་འདུན་པ་ཡོད་པ་དེ་བསྟན་དགོས། བོད་ཀྱི་གནད་དོན་ཐོག་ལ་ཅིག་ཆབ་སྲིད་ཀྱི་འདུན་པ་ཡོད། ད་ད་ལྟ་ཕྱི་སྲིད་བློན་ཆེན་བྷི་ལིན་ཀིན་ཕར་རྒྱ་གར་ཕེབས་པ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཇལ་འཕྲད་ཞུས་པ་རེད། ད་ག་ནང་བཞིན་ཕྱི་སྲིད་བློན་ཆེན་གཞོན་པ་རྒྱ་ནག་ལ་ཕྱིན་པའི་སྐབས་བོད་ཀྱི་གནད་དོན་ལངས་ཡ་རེད། ད་དུང་རྒྱ་གར་ཕེབས་པའི་སྐབས་ཕྱི་སྲིད་བློན་ཆེན་ཁོང་གིས་ད་རྒྱལ་བ་རིན་པོ་ཆེ་སྐུ་ཚབ་མིན་པ། རྒྱ་གར་གྱི་སྤྱི་དམངས་ཀྱི་མི་སྣ་ཁག་མཇལ་འཕྲད་ཞུ་བའི་ནང་ལ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་མཁས་པ་དང་བོད་པའི་དགེ་བཤེས་ཅིག་རྡོ་རྗེ་དགྲ་འདུལ་ལགས་ཆེད་མངགས་བྱས་བྱས་སྒྲོམ་གཞི་འདིའི་ནང་གདན་འདྲེན་ཞུས་པ་དེ་ང་ཚོས་དགོངས་པ་བཞེས་དགོས་པ་རེད། ག་འདྲས་རེད་དོ། བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཐོག་ལ་རྒྱ་གར་གྱི་ཨ་མི་རི་ཀའི་རྩིས་སྟངས་ག་འདྲས་རེད་དོ། རྒྱ་ནག་གིས་ཟེར་ན་བོད་བརྒྱུད་ནང་བསྟན་ཆོས་བརྒྱུད་རྒྱ་ནག་གཅིག་པོ་ལ་དར་གྱི་ཡོད་པ་ནང་བཞིན་བརྩི་གི་ཡོད་རེད། ངའི་བསམ་པ་ལ་ད་ལྟ་མང་པོ་ཞེ་པོ་ཅིག་གིས་འདི་རྒྱ་ནག་གཅིག་པོ་ལ་ལྟ་གི་བསྡད་སོང་། དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་གདན་འདྲེན་ཞུ་ཡ་དེ་ངའི་བསམ་པ་ལ་ཨ་མི་རི་ཀའི་གི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་འདི་གི་བདག་དབང་ལ་རྒྱ་ནག་ལས་རྒྱ་གར་ལས་ད་ག་ནང་བཞིན་ཡོད་པ་ཅིག་གང་ཡིན་ཟེར་ན་རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་འདི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་རྗེས་འབྲང་པ་རེད། རྒྱ་གར་མི་སེར་རེད། ཁོང་རྣམ་པ་ཚོ་ལ་ཡིན་པ་ཡིན་ན་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་ཐོག་ལ་དེ་སྔ་ཡིན་པའི་ལོ་རྒྱུས་ཐོག་ན་ཡོད་རེད། དཔེར་ན་ལ་དྭགས་ལྟ་བུ། མོན་པ་ཁོང་ཚོ་ལྟ་བུ། འབྲས་ལྗོངས་ལྟ་བུ་ཁོང་ཚོ་ད་ག་ནང་བཞིན་དེ་ཚོ་ཡོད་པའི་ཅིག་དབང་ཐང་ཅིག་མེད་འགྲོ་བསམ་གྱི་འདུག་ད་གསུམ་པ་དེ་ལ་ཕུགས་རྒྱང་རིང་པོའི་ཐོག་ནས་རྒྱ་ནག་གཞུང་གིས་བོད་ནང་ལོགས་ད་ལྟ་བློ་བཟང་སྙན་གྲགས་ལགས་གསུངས་པ་ནང་བཞིན་ཅིག་བོད་མིའི་ངོ་བོ་དེ་རྩ་མེད་བཟོ་ཡ་ཡིན་དུས། ཕྱི་ལོགས་ལ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་དབུ་འོག་ལ་ཡོད་པའི་བོད་མིའི་སྒྲིག་འཛུགས་རྣམ་པ་ཚོས་ཀྱིས་ད་བོད་ཀྱི་མི་རིགས་ཀྱི་ངོ་བོ། གོམས་གཤིས་རིག་གཞུང་ཆོས་དེ་ཚོ་མི་ཉམས་གོང་འཕེལ་བྱེད་ཡ་ལ་རམ་འདེགས་ཞུ་ཡ་ག་འགྲོ་དེ་ཚོའི་ཐོག་ལ་ད་ཕུགས་རྒྱང་རིང་པོ་དགོངས་པ་བཞེས་ཡ་ད་དེ་ཚོ་རེད་བསམ་གྱི་འདུག་ལགས་སོ། ངས་ད་ཅི་དྲི་བ་འདི་གོ་བ་འདི་ཆུང་ཆུང་ཞེ་པོ་ཞིག་ལེན་ཤག་ད་ཁ་སང་བོད་ནང་ལ་ཡོད་བོད་མི་ཚོས་ཀྱི་དཀའ་ངལ་སེལ་ཡ་ལ་ཁ་ཚ་དགོས་གཏུགས་ཀྱི་རྒྱབ་སྐྱོར་ག་རེ་གནང་དགོས་ཞུ་ཡ་ཞེས་རེད་བ། ད་དེ་ལས་རྒྱ་ཆེ་སོང་ན་བུ་ཆུང་ལགས་གསུངས་པ་ནང་བཞིན་དེ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། ད་དེའི་གི་ཐོག་ལ་ཡ་ཅི་ད་ག་སོང་རེད། ཨ་མི་རི་ཀའི་གི་བོད་ཀྱི་ཐོག་ལ་ཡ་སྲིད་བྱུས་ཀྱི་ཁྲིམས་ཡིག་གཏན་འབེབས་གནང་པ་དེ་ནང་ལོགས་ལ་ངོས་འཛིན་གསལ་པོ་ཞིག་གནང་ཡོད་རེད། ད་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་གསུངས་འདུག་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་དེ་ད་བོད་མིའི་བླ་ན་མེད་པའི་སྒྲིག་འཛུགས་དེ་ལ་ཡ་ཨ་མི་རི་ཀ་གཞུང་གི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་རྒྱབ་སྐྱོར་དང་རེད་བ་ངོས་འཛིན་གནང་ཐུབ་པ་ཡིན་ན་དེའི་གི་ཨ་ནི་བོད་མི་རིགས་ཀྱི་རྩ་དོན་ལ་ཕན་ཐོགས་པ། བོད་ཀྱི་ནང་ཆོས་ལ་ཕན་ཐོགས་པ། དེ་ནང་བཞིན་ཨ་ནི་ཅིག་བོད་མིའི་གི་གོང་བུ་གཅིག་སྒྲིལ་ཐོག་ལ་ཡ་ཕན་ཐོགས་ཡ་གི་ད་དེ་ཏན་ཏན་གནད་འགག་ཆེ་ཤོས་ཤིག་ཡིན་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། ལགས་སོ། རྣམ་པ་གཉིས་ཆ་དེ་ནི་ང་ལན་རྡོག་རྡོག་རེ་གནང་རོགས། དུས་ཚོད་མང་པོ་མི་འདུག་ད་ཇོ་བྷའི་ཌེན་ད་ལྟ་སྲིད་འཛིན་གྱི་འོས་མི་ལ་ལངས་བྱས་དྲིལ་བསྒྲགས་ཀྱི་གཏམ་བཤད་སྤེལ་བའི་སྐབས་སུ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་གལ་ཏེ་ཁོང་སྲིད་འཛིན་ཐོབ་པ་ཡིན་ན་མཇལ་འཕྲད་གནང་གི་ཡིན་ལབ་ནས་ཁས་ལེན་གྱི་གཏམ་བཤད་གནང་ཡོད་རེད། ད་ཡིན་ན་སྤྱིའི་ཆ་ནས་ད་ལྟ་ཏོག་དབྱིབས་ནད་ཡམས་དང་དེ་འདྲའི་གི་སྤྱི་ཚོགས་རྒྱང་བཀྱེད་དང་དེ་འདྲའི་གི་འོག་ན་ཡོད་རེད། དེ་རྣམ་པ་གཉིས་ཀྱིས་འདིའི་སྒང་ལ་ཅིག་ཡང་མི་རིང་བར་ནད་ཡམས་དང་འདི་ཚོ་ལྷོད་ཡངས་སོང་བ་ཡིན་ན་མཇལ་འཕྲད་གནང་རྩིས་ཀྱི་དེ་འདྲའི་ཅང་དབྱེ་ཞིབ་ཀྱི་དེ་འདྲའི་མཐོང་སོང་ཡ། བུ་ཆུང་ལགས་ནས་འགོ་བཙུགས་དང་འདྲི་དགོངས་དག་ལར་འདི་འདྲ་གང་མཐོང་མ་སོང་སྟེ་གང་ལྟར་བྷའི་ཌེན་སྐུ་ཞབས་བྷའི་ཌེན་ངོས་ཕྱོགས་ནས་བཀའ་འདི་འདྲ་གནང་བ་ཡོངས་གྲགས་བྱས་བྱས་གནང་བ་འདི་ཁོ་རང་ལ་ཅིག་དགེ་མཚན་ཅིག་ཡོད་པ་འདི་ཆགས་བསྡད་ཡོད་རེད། གང་ལྟར་ད་རིང་རྒྱ་གར་ལ་ཕེབས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཇལ་འཕྲད་ཞུ་ཡས་དེ་ད་ལྟའི་བྷའི་ཌེན་སྲིད་གཞུང་ངོས་ཕྱོགས་ནས་ཅིག་དགོངས་པ་བཞེས་ཕྱོགས་འདི་འདྲས་ཀྱི་ཁ་ཕྱོགས་ཕྱིན་བྱས་གང་ལྟར་རྒྱ་གར་ད་ལྟའི་ཨ་རིའི་ཕྱི་སྲིད་བློན་ཆེན་ཕལ་ཆེར་ཆུ་ཚོད་48ལས་ཉུང་ང་བཞུགས་འདུག་བ། འདི་འདྲས་ཀྱི་ནང་ལ་བོད་པ་དང་འབྲེལ་བ་ཡོད་པའི་དོན་ཚན་གཉིས་ཐོག་ལ་ད་མཛད་འཆར་ཅིག་སྐྱོན་སེལ་འདུག་བ། དེ་རྒྱ་གར་མི་ཡིན་ནའི་བསམ་བློ་གཏང་དགོས་ཡོད་ཀྱི་རེད། ཁོང་ཚོས་ད་དེ་ག་རེ་བྱས་ནས་ཡིན་ན། དེ་སྔ་ལྕམ་ནན་སི་པེ་ལོ་སི་རྒྱ་གར་ལ་ཕེབས་པའི་སྐོར་ལ་རྒྱ་གར་གྱི་སྲིད་བློན་མཇལ་བ་རེད། དེའི་སྐབས་ལ་བཀའ་མོལ་གནང་ཡ་མང་ཤོས་ཅིག་བོད་པའི་གནས་ཚུལ་གནང་སོང་། རྒྱ་གར་ཁོང་ཚོ་དེ་ཧང་སང་གི་འདུག་ཟེར་གྱི་འདུག་བ། གང་ཡིན་ཞུས་པ་ཡིན་ན་ཨ་མི་རི་ཀས་བོད་པའི་གནད་དོན་གནད་འགག་ཆེན་པོ་འདི་འདྲ་བརྩི་དགོས། ད་ད་ལྟའི་འདི་ལས་ཕལ་ཆེར་གོ་བ་ད་ག་རང་ལེན་བྱས་འདི་འདྲ་ང་ཚོས་འདི་ཡོང་གི་རེད་བསམ་གྱི་འདུག་ལགས་སོ། བློ་བཟང་། ད་རེས་ངས་ཀྱིས་དེ་ག་རང་གསུང་གི་འདུག་ཕྱོགས་གཅིག་ནས་སྤྱིར་བཏང་དེ་ང་རང་ད་ལྟའི་གི་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གྱི་ཅིག་ལོ་རྒྱུས་ནང་ཕར་ཕྱི་མིག་ཅིག་གཟིགས་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་མཇལ་འཕྲད་གནང་ཡོད་རེད་པས་ལབ་བྱས་ད་དྲི་བ་འདི་གཅིག་ཆགས་ཀྱི་རེད་བསམ་འདུག་ག་དུས་ཡིན་པ་ཡིན་ནའི་ད་ལྟ་དང་མ་འོངས་པ་ག་རེ་བྱེད་ཀྱི་རེད་ཟེར་དུས་སྒང་འདས་པ་ག་རེ་བྱེད་ཤག་ཟེར་གནས་ཚུལ་ཆགས་འགྲོ་གི་རེད་པ། འདས་པའི་ནང་ལ་ཡང་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལོ་8་གནང་པའི་སྐབས་ལ་ཡང་མཇལ་འཕྲད་ཁྱོན་གནང་ཡོད་མ་རེད། ད་དེའི་གོང་ལ་ཡང་ད་གྲོས་ཚོགས་གོང་མའི་གི་འཐུས་མི་གནང་བྱས་ལོ་ཕལ་ཆེར་ད་བཅུ་ཕྲག་ཁ་ཤས་ཤིག་ཕྱིན་ཡོད་རེད། དེའི་སྐབས་ལ་ཡང་མཇལ་འཕྲད་གནང་ཡོད་པ་ངས་རྩ་བ་ནས་ཤེས་ཀྱི་མེད། གཅིག་བྱས་ན་གནང་ཡོད་འགྲོ། གང་ལྟར། ཁོ་རང་སྐུ་སྒེར་གྱི་གོང་ས་མཆོག་དང་ཅིག་ད་ག་སོ་རེད། ཐག་ཉེ་ལོས་ག་གེ་སུ་མེད་དེ་ང་ཚོ་ཞུ་ཚོད་ཐིག་གི་མ་རེད། དེ་ལས་ཡིན་ནའི་ཨ་མི་རི་ཀའི་གི་ཆབ་སྲིད་ཀྱི་གནས་སྟངས་ཁོ་རང་གནས་བབ་ཁོ་རང་ད་ད་ལྟ་དེ་འདྲ་ཞིག་ཐུག་བསྡད་ཡོད་རེད་ལ། ལྷག་པར་དུ་ཨ་ནི་ད་ཌོ་ནལ་ཊམ་ཕར་ཕུད་པའི་གི་ཨ་མི་རི་ཀ་སྲིད་འཛིན་ཡོངས་རྫོགས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་མཉམ་དུ་མཇལ་འཕྲད་ཐེངས་གཉིས་གསུམ་བཞི་སྲིད་འཛིན་སོ་སོ་སོའི་གི་འདུག་སེ་མཇལ་འཕྲད་གནང་བསྡད་པ་བྱུང་ཡོད་རེད། སོང་ཙང་ང་ཚོའི་གི་བསམ་བློའི་ནང་ལོགས་ལ་ཡ་ད་ཅིག་གི་མ་འོངས་པ་གནས་སྟངས་ཡག་པོ་ཆགས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དང་སྲིད་འཛིན་ཇོ་བྷའི་ཌེན་མཇལ་འཕྲད་གནང་ཡ་ལ་ད་ཐེ་ཚོམ་ཡོད་མ་རེད་བསམ་ས་རུ་ཞིག་དྲན་བསྡད་ཀྱི་ཡོད། ལགས་སོ། ཨ་ནི་བུ་ཆུང་ལགས་ང་ལན་རྡོག་རྡོག་ཅིག་ད་ལྟ་ཕྱི་སྲིད་ལྷན་ཁང་ཨ་རིའི་ཕྱི་སྲིད་ལྷན་ཁང་གི་ནང་ན་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ད་ལྟ་བསྐོ་འཇོག་གནང་ཡོད་མ་རེད་བ། ད་ལོ་6་ཟླ་བ་6་འགོར་རེད། སྤྱིར་བཏང་ནམ་རྒྱུན་ཡིན་ན་འདི་འདྲའི་དུས་ཡུན་ཐུང་ཐུང་གི་ནང་ལ་བསྐོ་འཇོག་བྱེད་ཀྱི་རེད་པས། ཡང་ན་གནད་འགག་ག་རེ་ལ་ཐུག་ཡོད་རེད་ད་ལྟ་བསྐོ་འཇོག་བྱས་མེད་པ་དེ། ད་བསྐོ་བཞག་བྱས་གནད་འགག་ག་རེ་ཡིན་མེད་དེ་ངས་ད་ཨ་རིའི་ཕྱི་སྲིད་ལས་ཁུངས་ཁོ་རང་ཚོ་གིས་གསུང་ཐུབ་ཀྱི་རེད། ང་ཚོས་ག་རེ་ཧ་གོ་གི་རེད་ཞུས་པ་ཡིན་ན། ང་ཚོས་གི་ཕྱོགས་གཅིག་ནས་ཨ་རིའི་གྲོས་ཚོགས་དང་ཅིག་ང་རང་ཚོ་ཐད་ཀར་བྱས་རྗེས་ཨ་རིའི་ཕྱི་སྲིད་ལས་ཁུངས་ལ་མུ་མཐུད་བྱས་འབོད་སྐུལ་ཞུ་དགོས་རེད། དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་དགོས་ཀྱི་ཡོད་རེད། དེ་སྔ་ཡིན་པ་ཡིན་ན་འདས་ཟླ་བ་1་གོང་ཡིན་པ་ཕལ་ཆེར་ཡིན་པ་ཡིན་ན། རིམ་པ་གསུམ་པ་ཡིན་པའི་བློན་ཆེན་གྱི་གནས་རིམ་ཡོད་མཁན་ཁོང་ཨ་རིའི་གྲོས་ཚོགས་ནས་གཏན་འབེབས་གནང་ཡོད་མ་རེད། ད་ལྕམ་ཨུ་ཟ་ཛེ་ཡ་ཟླ་བ་གོང་མའི་ནང་ལ་གཏན་འབེབས་གནང་བྱས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ཕྱག་ལས་གནང་ཡ་འགོ་བཙུགས་ཚར་དུས་མགྱོགས་ནས་མྱུར་དུ་བསྐོ་བཞག་དགོས་ཀྱི་ཡོད་པ་དེ་ཕལ་ཆེར་དེ་ཆར་དེ་སྔ་དཔེར་ན་གཟིགས་གནང་བས་ན་དཔེར་ན་འགའ་ཤས་ལ་མགྱོགས་པོ་ཞེ་པོ་བསྐོ་བཞག་གནང་ཡ་བྱུང་ཡོད་རེད། འགའ་ཤས་ལ་དུས་ཚོད་ཏོག་ཙམ་འགོར་ཡ་བྱུང་ཡོད་རེད། ཀྲམ་སྲིད་གཞུང་ལྟ་བུ་ཡིན་ན་ཀྲམ་གྱི་སྲིད་གཞུང་གིས་ད་དུས་ཚོད་མཐའ་མའི་ཟླ་བ་3་ནང་ལ་ཅིག་བསྐོ་བཞག་གནང་མ་རེད། འདིའི་གོང་གནང་ཡོད་མ་རེད། ལགས་སོ། ཨ་ནི་བློ་བཟང་སྙན་གྲགས་ལགས་ཡང་ང་ལན་རྡོག་རྡོག་ཅིག་གནང་རོགས། ད་ལྟ་བོད་ཀྱི་ཐེབས་རྩ་ཁང་གི་ཐེབས་རྩ་ཁང་ཡིན་ན་ཨ་མི་རི་ཀ་གི་ད་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ཨ་ནི་སློབ་གསོ་དེ་ཚོ་གི་སྒང་ལ་མ་དངུལ་ད་ཕོན་ཆེན་པོ་དེ་རྒྱུག་ས་ཆགས་བསྡད་པ་རེད། མ་འོངས་པ་གལ་ཏེ་ད་ལྟ་ཇོ་བྷའི་ཌེན་འཛིན་སྐྱོང་སྲིད་གཞུང་ལ་བོད་པ་གི་ཕྱོགས་ཆོས་རིག་འཛིན་སྐྱོང་དང་སློབ་གསོ་དང་དེ་ཚོ་སྒང་ལ་མ་དངུལ་ཡང་ན་རྒྱ་ཆེ་ས་ནས་ལེན་ཡག་གི་དེ་འདྲའི་གི་ཡ་གོ་སྐབས་དང་འཆར་གཞི་ཡོད་ན། ལགས་རེད། ད་འདི་གཙོ་བོ་དེ་ད་མི་ད་ལྟ་ICT་གི་ད་བུ་ཆུང་ལགས་ཁོང་རྣམ་ཚོ་གི་ཐུགས་འགན་བཞེས་གནང་གི་ཡོད་རེད། ཕ་གི་ཨ་མི་རི་ཀའི་གྲོས་ཚོགས་བརྒྱུད་ནས་ཨ་ནི་རོགས་དངུལ་འཐབ་རྩོད་གནང་ཡ་དེ། ཨ་ནི་འདི་ག་ལ་དབུས་བོད་མིའི་སྒྲིག་འཛུགས་ཅིག་ཡོད་རེད། ད་བོད་ཀྱི་ཐེབས་རྩའི་གི་ཨ་ནི་རོགས་དངུལ་གང་རག་པ་དེ་ཨ་ནི་ཅིག་ད་ཚུར་ཞུས་བྱས་དེ་ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཕར་ད་ག་སོང་འགྲེམས་སྤེལ་ཞུ་གི་ཡོད་རེད། ད་འདི་ཞུས་པ་དང་ཆབས་ཅིག་ད་ལྟའི་གི་དུས་ཚོད་སྤྱིར་བཏང་ཨ་མི་རི་ཀ་སྲིད་གཞུང་ག་འདྲ་ཞིག་ཕེབས་པ་ཡིན་པ་ཡིན་ནའི་སྲིད་འཛིན་གྱི་འདོད་པ་ཡོད་མེད་ལ་མ་ལྟོས་པའི་གི་གྲོས་ཚོགས་ཀྱི་རྒྱབ་སྐྱོར་ཚད་མཐོ་པོ་ཞིག་དུས་སྒང་ལ་ཡ་ང་ཚོའི་གི་རོགས་དངུལ་དེ་མུ་མཐུད་བྱས་མང་པོ་ཞིག་རག་བསྡད་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ཨ་མི་རི་ཀའི་གི་རོགས་དངུལ་ད་ནང་ས་ཡ་23་གི་ལོ་ལྔ་དེ་མཇུག་སྒྲིལ་འགྲོ་གི་ཡོད་རེད། ད་ཕྱི་ཟླ་9་པའི་ནང་ལ་ཡ། ཨ་ནི་དེ་མཇུག་སྒྲིལ་བ་དང་ཕྱི་ཟླ་10་པའི་ནང་ལ་ཡ་ཨ་ནི་ཡང་ལོ་གསུམ་གི་ཨ་ནི་ཅིག་USAID་ཨ་རིའི་རོགས་དངུལ་དང་འབྲེལ་བ་ཞུས་བྱས་ས་ཡ་16་དང་ཕྱེད་ཀ་གི་ད་ལས་གཞི་འདི་བརྩམ་ཡ་འགོ་བཙུགས་འགྲོ་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་ལོ་རེ་རེ་ལ་ཡ་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ང་ཚོའི་རོགས་དངུལ་ཐོབ་བསྡད་དེ་ནི་རྒྱུན་མ་ཆད་པ་དུ་ཐོབ་བསྡད་པ་ཆགས་ཀྱི་ཡོད། སོང་ཙང་ང་ཚོའི་གི་ཅིག་ད་རེ་བ་དང་ཡིད་ཆེས་དེ་ག་རེ་ཞུས་པ་ཡིན་ན་ཨ་མི་རི་ཀ་གཞུང་གི་རོགས་དངུལ་དེ་ཏན་ཏན་མུ་མཐུད་བྱས་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཡ་གནས་ཐུབ་ཀྱི་རེད་བསམ་གྱི་ཡོད། ལགས་སོ། ད་ངའི་དྲི་བ་མཐའ་མ་དེ་ཡིན། རྣམ་པ་གཉིས་ཆ་ང་ལ་ལན་ཐུང་ཐུང་རེ་སྐྱོན་རོགས་གནང་། ད་སྤྱིར་བཏང་ང་ཚོའི་ད་རྒྱལ་སྤྱིའི་ནང་ལ་ཨ་རི་དང་རྒྱ་ནག་གི་འབྲེལ་ལམ་དེ་ད་ཐུང་མུ་མཐུད་ནས་ཇེ་སྡུག་ལ་སོང་བ་ཡིན་ན་འགྲོ་ངེས་པ་ཚོད་དཔག་བྱེད་ཀྱི་ཡོད་རེད། ཇེ་སྡུག་ལ་སོང་བ་ཡིན་ན་འདིའི་བར་རོ་ནས་བོད་མི་ཚོས་ད་གོ་སྐབས་འཛིན་དགོས་ཡ་དེ་སྒང་ནས་སོང་སོང་། གཟབ་གཟབ་གནང་དགོས་པ་གང་ཡོད་ན། ཨ་མི་རི་ཀའི། བློ་བཟང་སྙན་གྲགས་ལགས་གསུང་རོགས་གནང་། ལགས་སོ། ལགས་རེད། ཨ་རི་གི་རྒྱ་ནག་དང་འབྲེལ་ལམ་འདི་ད་ཁོ་རྒྱལ་སྤྱིའི་གི་ཆབ་སྲིད་ཆེན་པོ་ཅིག་གི་ག་སོང་གནད་དོན་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ང་ཚོའི་གི་འདི་ཐོག་ལ་ཞིབ་ཞིབ་ཁྱེད་གནང་ཐུབ་པའི་ཁྱེད་ཡོད་མ་རེད་གསུངས་འདུག་ད་ང་ཚོའི་ངོས་ནས་ངས་གོང་དུ་ཞུས་པ་ནང་བཞིན་འབྲེལ་བ་ཡག་པོ་ཡོད་པ་ཡིན་ནའི་ད་བོད་དོན་ཐོག་ལ་ང་ཚོ་ཁེ་ཕན་ག་འདྲས་ལེན་དགོས་འདུག་འབྲེལ་བ་སྡུག་ཅག་ཡོད་པ་ཡིན་ནའི་ཨ་ནི་བོད་དོན་ཐོག་ལ་ཁེ་ཕན་ག་འདྲས་ལེན་དགོས་འདུག་ཟེར་ཡ་དེ་ད་ང་ཚོ་ཁོར་ཡུག་ག་འདྲས་བྱུང་པ་ཡིན་ནའི་འདི་ལ་ཡང་ང་ཚོས་ཏན་ཏན་ ཅིག་ད་ཞིབ་ཚགས་པོའི་ཐོག་ནས་དགོངས་པ་བཞེས་དགོས་ཡ་ཅིག་ཡོད་རེད། ཡིན་ནའི་རྒྱ་ཆེ་ས་ནས་ང་ཚོ་བསམ་བློ་བཏང་པའི་སྐབས་ལ་བོད་མི་རིགས་ཀྱི་ར་ཕུགས་ཀྱི་ཁེ་ཕན་ག་རེ་རེད། རེད་བ། བོད་མི་རིགས་ཀྱི་མདུན་ལམ་དང་ག་རེ་འབྲེལ་བ་ཆགས་ཀྱི་འདུག་ད་དེ་ཚོའི་ངོས་ནས་ཨ་ནི་ཅིག་ད་གང་ཅི་བུ་ལགས་གསུངས་པ་ནང་བཞིན་རེད། ང་ཚོའི་གི་དགོས་འདུན་འདི་ཁ་གསལ་པོ་ཞེ་པོ་ཅིག་རེད་བ། ཨ་ནི་ཨ་མི་རི་ཀའི་གཞུང་གཙོ་བོ་གྱུར་པའི་གི་ད་ནུབ་ཕྱོགས་རྒྱལ་ཁབ་བོད་དོན་ལ་ཡ་ཐུགས་སྣང་ཡོད་མཁན་ཚོ་ལ་ཡ་དགོས་འདུན་གསལ་པོ་སྤྲད་ཐུབ་པ་ཞིག་དང་ཨ་ནི་དགོས་འདུན་འདི་སྒྲུབ་ཐུབ་པ་བྱེད་ཡ་ལ་ཡ་ཨ་ནི་ང་ཚོའི་ངོས་ནས་ཅིག་སོ་སོ་སོའི་དུས་ཚོད་བཀག་བྱས། རེད་བ། ཅིག་དགོས་འདུན་འདི་ཞུས་བཞག་ཡོད་བསམ་གྱི་ཞུ་བ་མ་ཡིན་པ་ཅིག་དགོས་འདུན་འདི་གི་ཐོག་ནས་དངོས་སུ་གྲུབ་འབྲས་ཐོན་ཐུབ་པའི་ད་དེ་འདྲའི་ཐོག་ལ་ཡ་ཨ་ནི་ང་ཚོ་འབད་བརྩོན་ཞིག་གནང་དགོས་རེད་བསམ་གྱི་ཡོད། ལགས་སོ་བུ་ཆུང་ལགས། ལགས། ང་ཚོས་ད་གིན་ངས་གོང་ཞུས་པ་བཞིན་གྱི་གནས་སྟངས་སྡུག་པའི་སྐབས་ལ་ཞིག་རྒྱལ་ཁབ་དེའི་གི་རྒྱལ་ཁབ་གཞན་ཅིག་ལ་དཔེར་ན་ད་ཨ་མི་རི་ཀ་གིས་རྒྱ་ནག་ལ་ཅིག་སྡུག་ཅག་བྱེད་ཡག་གི་ལག་ཆ་ལ་ང་ཚོ་མ་འགྲོ་ཡ་འདི་བྱེད་དགོས་རེད། དཔེར་ན་ཊམ་སྲིད་གཞུང་སྐབས་ལ་ཡིན་པ་ཡིན་ན་ང་ཚོ་བོད་མིའི་ནང་ལ་ཁག་འགའ་ཤས་ཅིག་ང་ཚོ་འདིའི་འོག་ཚུད་འགྲོ་ཚུད་འགྲོ་བྱས་སོང་བ། གང་ལྟར་ཁོང་ཚོའི་གི་ཅིག་བཤད་ཕྱོགས་འདི་འདྲ་ཅིག་ལ་ཕྱིན་བྱས་ང་ཚོ་བོད་མི་ལ་ད་ལྟ་བར་དུ་ནུས་པ་གཙོ་བོ་དེ་ཨ་མི་རི་ཀ་ནང་ལ་ཆབ་སྲིད་ལྟ་བ་ཚང་མས་རྒྱབ་སྐྱོར་ཡོད་པའི་ནུས་པ་དེ་རེད། འདི་ང་ཚོས་མུ་མཐུད་ནས་ཉར་ཐུབ་ཡ་འབད་བརྩོན་གནང་དགོས་རེད། དེ་ལ་གཟབ་གཟབ་གནང་དགོས་འདུག་གསུང་གི་ཡོད་རེད་བ། ལགས་སོ་ལགས་སོ། ཨ་ནི་རྣམ་པ་གཉིས་ཆ་དེ་རིང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་ཡིས་བོད་དང་བོད་མིའི་ཐོག་ལ་འཛིན་པའི་སྲིད་བྱུས་ཀྱི་ཐད་ལ་དབྱེ་ཞིབ་ཀྱི་ཐད་ནས་ཨ་ནི་དགོངས་ཚུལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།